ཚང་མ་ལ་སྐུ་ཁམས་བཟང་། ད་ད་རིང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ཏོག་དབྱིབས་གཉན་རིམས་སྔོན་འགོག་ཚོགས་ཆུང་གིས་དྲ་ལམ་གསལ་བསྒྲགས་ཞུ་ཡ་གི་ལས་རིམ་ཨང་60་པ་དེ་ཆགས་ཀྱི་ཡོད། འདིའི་ཐོག་ལ་ཡ་རང་ཉིད་འཕྲོད་བསྟེན་དྲུང་འཕར་བྱམས་པ་ཕུན་ཚོགས་ཡིན། གཅིག་ཐོག་མར་རང་ཉིད་ནས་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་གནད་དོན་ཚིག་ཁ་ཤས་ཤིག་ཞུ་བའི་རྗེས་སུ་གཅིག་གསོ་རིག་གི་སྨན་པ་མཚམས་གཅོད་ལགས། ཕྱི་ལུགས་ཀྱི་སྨན་པ་རྣམ་གྲོལ་ལགས་འདུག་བྱས་རིམ་པས་མཇལ་ཕེབས་ཀྱི་ཡོད། དང་པོ་ཚང་མ་ལ་ཡ་ད་རིང་གི་ཏོག་དབྱིབས་གཉན་རིམས་ཀྱི་ཁྱབ་གདལ་ཐེངས་མ་གཉིས་པ་འདིའི་སྐབས་སུ་ཡ་ང་ཚོ་ཚང་མ་མཁྱེན་གསལ་རེད། གཅིག་ད་ལྷག་པར་དུ་གནས་ཡུལ་རྒྱལ་ཁབ་རྒྱ་གར་ནང་ལ་ཡ་མི་མང་པོ་འདས་གྲོངས་སོང་བ་དང་། ཨ་ནི་སྨན་ཁང་གི་འཕྲོད་བསྟེན་དང་སྨན་བཅོས་ཀྱི་གནས་སྟངས་དང་འདིའི་ཐོག་ནས་ཏོག་ཙམ་ཅིག་ཧབ་སུ་མ་བསྡུས་པའི་གནས་སྟངས་འོག་ལ་མི་མང་པོ་ཅིག་དཀའ་ངལ་ཅིག་དཔག་ཏུ་མེད་པ་འཕྲད་དང་འཕྲད་མུས་འདུག་གནས་སྟངས་ཆགས་ཡོད་རེད། འདིའི་ཐོག་ལ་ཡ་ང་ཚོ་ཚང་མ་གདུང་སེམས་མཉམ་སྐྱེད་དང་ཨ་ནི་གཟབ་གཟབ་བྱེད་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་ཡོད་ར། འདི་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་དེ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ང་ཚོ་བོད་མི་ཚང་མར་ལྷག་པར་དུ་རྒྱ་བལ་འབྲུག་གསུམ་ནང་བཞུགས་བསྡད་མཁན་གྱི་བོད་མི་ཚོ་ལ་ཡ་ད་རིང་འདི་དང་འབྲེལ་བའི་ཐོག་ནས་གནད་དོན་ཚིག་ཁ་ཤས་ཅིག་རིམ་བྱས་ནས་ཞུས་པ་ཡིན་ན། དང་པོ་དེ་ལ་ཡ་ཁག་ཅིག་སྔོན་ཁབ་ཏོག་དབྱིབས་གཉན་རིམས་ཀྱི་སྔོན་ཁབ་ཨ་ནི་བཞེས་ཚར་བ་ཅིག་ཡོད་རེད། ཨ་ནི་བཞེས་ཚར་མཁན་ཡིན་པ་ཡིན་ན་ཡང་ཁབ་བཞེས་ཚར་ཡིན་ཞེས་བྱས་ནས་ད་བསྐྱར་དུ་ན་ཡ་མེད་པ་དེ་འདྲ་དང་། ཨ་ནི་ཁ་རས་མ་མཆོད་པ་ལ་སོགས་པ་དང་ཕྱག་མ་བསིལ་བ་ལ་སོགས་པ་སྣང་མེད་བྱས་ནས་ཕར་ཚུར་ཕེབས་བྱས་ཨ་ནི་མི་འདུ་འཛོམས་ཤུགས་ཆེན་པོ་ཕེབས་པ་ཡིན་ན་ཉེན་ཁ་དེ་ཡོད་བསྡད་པ་ཅིག་རེད། དེ་སོང་ཙང་དེ་སོང་ཚང་མས་ཀྱི་ཁབ་རྒྱག་བཞེས་ཚར་གྱི་ཡོད་པ་ཡིན་ན་ཡང་དེ་ལ་སྣང་མེད་མ་སོང་བ་དམ་དོན་མུ་མཐུད་ནས་གནང་རོགས་གྱིས་ཞེས་བཞིན་ཞུ་ཡ་ཡིན། སོ་སོ་རང་ཉིད་ལ་ཉེན་ཁ་ཆགས་ཀྱི་མེད་པ་ཡིན་ན་ཡང་མི་གཞན་པ་ལ་ན་ཚ་འགོ་ཡ་དེ་ཉེན་ཁ་དེ་མུ་མཐུད་ནས་ཡོད་བསྡད་ཡོད་རེད། དེ་ལ་ཐུགས་སྣང་མུ་མཐུད་ནས་གནང་རོགས་གྱིས་ཞུ་ཡ་གཅིག་དང་། ཁ་ཅིག་ཏོག་དབྱིབས་གཉན་རིམས་ཀྱི་ནད་གཞི་ཕོག་པའི་རྗེས་སུ་དྲག་སྐྱེད་བྱུང་བ་ཁག་ཅིག་ད་ཨ་ནི་སྤྱིར་བཏང་གི་བཤད་སྟངས་བྱས་པ་ཡིན་ན་ཐེངས་གཅིག་ཕོག་པ་ཡིན་ན་དེ་གི་རང་བཞིན་གྱི་ཨ་ནི་ལུས་ཟུངས་དེ་ཏོག་ཙམ་ནུས་པ་ཆེར་ཕྱིན་ཞིང་ཏོག་དབྱིབས་ཀྱི་ཉེན་ཁ་དེ་ཆུང་བ་ཡོད་པའི་གི་ཨ་ནི་ཚན་རིག་གི་ལམ་སྟོན་གནང་གི་ཡོད་རེད་དེ། དེ་ལ་བསྐྱར་དུ་ན་ཡ་མེད་པ་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་དེ་སོང་ཙང་ངེས་པར་དུ་ནད་གཞི་ཕོག་ཟིན་པ་དེ་འདྲ་ཡོད་པ་ཡིན་ན་ཡང་དུས་རྟག་ཏུ་འཛེམ་ཟོན། ཕར་ཚུར་ཕེབས་དུས་ག་ལ་ཨ་ནི་ཁ་རས་མཆོད་ན་ཡང་ཕྱག་བསིལ་ཡ་ད་དེ་ངེས་པར་ནམ་རྒྱུན་གྱི་རྒྱུན་ལྡན་གྱི་ཨ་ནི་ཏོག་དབྱིབས་སྔོན་འགོག་གི་ཐབས་ལམ་གང་ཡོད་པ་དེ་ལམ་སྟོན་ཕུལ་བ་དེ་ག་དེ་མུ་མཐུད་ནས་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་དེ་མ་འདི་གཉིས་གཅིག་ཆགས་ཀྱི་འདུག་དེ་སོང་ཙང་གང་ལྟར་ཡིན་ནའི་ཨ་ཅིག་ང་ཚོ་ཚང་མས་ཀྱི་སྤྱིའི་གི་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ད་ཏོག་དབྱིབས་ཀྱི་ཉེན་ཁ་དེ་ཆགས་ཚར་ཤག་ང་རང་ཚོ་ཚང་མ་ད་ཅིག་སྔས་མ་ནང་བཞིན་ཏོག་དབྱིབས་ཀྱི་ནད་ཡམས་དེ་མ་སླེབས་ཀྱི་གོང་གི་དུས་ཚོད་ནང་བཞིན་བྱས་ནས་ཁ་རས་མཆོད་མ་དགོས་ལ་སོགས་པ་དང་ཨ་ནི་ཅིག་ཕར་ཚུར་ག་པར་ཕེབས་ཕེབས་རང་འདོད་ཡིན་པ་དེ་འདྲའི་གི་དུས་ཚོད་ཅིག་གཏན་འབེབས་ཀྱི་ལམ་སྟོན་ཅིག་མ་ཕེབས་བར་དུ་ལ་ང་ཚོ་དུས་རྒྱུན་དུ་ཁྱོན་ལྷོད་ཡངས་རྩ་བ་ཉིད་ནས་ནང་གི་ཕྱི་ལ་ཕེབས་པའི་སྐབས་སུ་ཨ་ནི་ཁ་རས་མཆོད་ན་ཡ་ཕྱག་བསིལ་ཡ་ཨ་ནི་ཕར་ཚུར་ག་ཟེར་རེད། ཨ་ནི་ཅིག་ཐུག་འཕྲད་དེ་གང་ཉུང་ཉུང་གནང་ཡ་དེ་རེད་ཤག་ཨ་ནི་དེ་ནས་གལ་སྲིད་དེ་ལས་ལྷག་པ་བྱུང་བ་ཡིན་ན་ནང་ལ་བཞུགས་པའི་སྐབས་སུ་ཡིན་ན་ཡང་ཁ་རས་མཆོད་གནང་ཡ་དེ་ཡོད་པ་ཡིན་ན་དེ་གི་ཏན་ཏན་རང་ཨ་ནི་ཅིག་ན་ཚ་ཁྱབ་སྤེལ་ལ་ཐུགས་ཕན་གསོས་ཀྱི་རེད་ཞེས་བཞིན་འདིའི་ཐོག་ལ་ཡ་ཨ་ནི་ལྷོད་ཡངས་དུ་མ་སོང་བ་ཨ་ནི་སྣང་མེད་དུ་མ་སོང་བ་ཅིག་ངེས་པར་དུ་གནང་རོགས་བྱེད་ཞུ་ཡའི་དོན་ཚན་གཅིག་འདི་ཡིན། དོན་ཚན་གཉིས་པ་འདི། ད་ས་གནས་ཁག་ནང་ལོགས་ལ་ཏོག་དབྱིབས་གཉན་རིམས་ཀྱི་དཀའ་ངལ་འདི་ཁྱབ་གདལ་ཐེངས་དང་པོ་ད་ད་ལྟ་གཉིས་པ་སྤྱི་ཟླ་3་པ་ནས་ཅིག་འགོ་བཙུགས་བྱས་ནས་ད་དམིགས་བསལ་གྱི་གནས་ཡུལ་རྒྱལ་ཁབ་རྒྱ་གར་ནང་ལོགས་ཆགས་པའི་སྐབས་སུ་ཨ་ནི་ཅིག་ང་རང་ཚོ་བོད་རིགས་ཁག་ཅིག་ལ་ཏན་ཏན་རང་གི་དཀའ་ངལ་འཕྲད་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ངོས་ནས་ལྷག་པར་དུ་འཕྲོད་བསྟེན་ལས་ཁུངས་ངོས་ནས་འདི་དང་འདི་དེ་ལ་དེ་བྱེད་བཞིན་མི་རེ་ངོ་རེ་ཨ་ནི་ཅིག་རྩད་གཅོད་བྱེད་བྱས་ནས་ཨ་ནི་ ཁུངས་འཕེར་གྱི་ར་སྤྲོད་བྱུང་བྱས་ནས་འདི་ལ་དཀའ་ངལ་འདི་འདུག་འདི་ལ་ང་ཚོ་ཐབས་ལམ་འདི་ཞུ་གི་ཡིན་ཟེར་བྱས་ནས་དེ་འདྲའི་ང་ཚོ་རྗེས་ཟིན་ཐུབ་ཡ་ཅིག་དང་འཇོན་གྱི་ག་སོ་སྨྱོ་བས་དང་དེ་འདྲའི་ནུས་པ་ཡོད་མ་རེད། དེ་སོང་ཙང་རྣམ་པ་ཚོ་གལ་སྲིད་ས་གནས་སོ་སོ་ནས་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱིས་ཞུ་དགོས་ཡ་དང་གནས་ཚུལ་དེ་འདྲ་ཅིག་ཡོད་པ་ཡིན་ན། སོ་སོའི་ས་གནས་ཀྱི་ས་གནས་འགོ་འཛིན་ཡོད་རེད། སྨན་ཁང་འགན་འཛིན་ཡོད་རེད། དེ་དག་ལ་ཡང་བཅར་བྱས་བྱས་ནས་འབྲེལ་གཏུག་ཞུས་བྱས་ནས་འདིའི་ཐོག་ལ་ཐབས་ལམ་དཀའ་ངལ་ག་རེ་ཞུ་ཐུབ་ཡ་འདུག་པས་ལམ་སྟོན་ཞུ་ཡ་དང་ཨ་ནི་རོགས་སྐྱོར་ཞུ་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་ནི་ཁོང་རྣམ་པ་ཚོ་གིས་ཐད་ཀར་ས་གནས་ས་ཐོག་ནས་ཨ་ནི་འབྲེལ་བ་དང་འབད་བརྩོན་ནུས་པ་བཏོན་པའི་ཐོག་ནས་མཐུན་འགྱུར་གནང་གི་ཡོད་པ་ཡིན་ན་ནི་གང་ལེགས་རེད། དེ་མེད་པ་ཡིན་ནའི་ཨ་ནི་ཅིག་སྐུ་ངོ་ས་གནས་འགོ་འཛིན་རྣམ་པ་དང་དེ་ནས་སྨན་ཁང་འགན་འཛིན་ཡོད་རེད། དེ་ནང་བཞིན་ཕ་གིའི་ང་ཚོ་ཏོག་དབྱིབས་ཨ་ནི་སྔོན་འགོག་ཚོགས་ཆུང་ཡོད་རེད། ས་གནས་སོ་སོ་ལ་ལས་དོན་ཚོགས་ཆུང་ཁོང་རྣམ་པ་ཚོ་གིས་འདིའི་ཐོག་ལ་ཡང་གོ་བསྡུར་གནང་བའི་ཐོག་ནས་ཐབས་ལམ་རོགས་པ་བྱེད་པ་ཡིན་ན་བྱེད་ཐུབ་པ་རེད། དེ་མེད་པ་ཡིན་ན་ང་ཚོ་དེ་ནས་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཡང་འདིའི་ཐོག་ལ་ཡང་གོ་བསྡུར་སྦྱང་བཤད་བཏང་བའི་ཐོག་ནས་ཨ་ནི་སྐབས་སྐབས་ལ་ཕན་ཐོགས་ག་རེ་སྦྱར་ཐུབ་ཀྱི་འདུག་པས་ང་ཚོ་གིས་དེ་ནས་ཡང་འབད་བརྩོན་ཞུ་ཆོག་གི་རེད། ཨ་ནི་ཁོ་བྱེད་ཐུབ་དང་མ་ཐུབ་གནས་ཚུལ་དེ་ཁག་ཁག་རེད། འབད་བརྩོན་ནུས་པ་ཞིག་ང་ཚོ་གིས་ཐབས་ཤེས་ཞུ་གི་རེད་ཞུ་ཡ་ཡིན། འདིའི་ཐོག་ལ་ཡ། དེ་མ་གཏོགས་ཐད་ཀར་ཨ་ནི་སོ་སོ་དཀའ་ངལ་ཡོད་པ་བྱས། ཨ་ནི་ཅིག་ཞུ་ས་བརྒྱུད་ལམ་དེ་ཏག་ཏག་ཅིག་མ་ཕྱིན་པ་བྱས། ཨ་ནི་ག་བ་ག་ས་ལ་འདི་ང་འདི་དཀའ་ངལ་འདུག་ཁོ་ལ་ཕར་ཕྱོགས་དཀའ་ངལ་འདུག་ཕར་ཕྱོགས་ཚུར་ཕྱོགས་རེད་ཤག་བྱས་བྱས་ནས་ཨ་ནི་གང་བྱུང་འདུག་བྱས་བྱས་ནས་ཕེབས་བསྡད་པ་ཡིན་ན། སོ་སོ་དཀའ་ངལ་ཡོད་པ་དེ་ང་ཚོ་ཚང་མ་བློ་ཕམ་དགོས་པའི་གནས་ཚུལ་རེད། ཡིན་ན་ཡང་ཐབས་ལམ་དང་དཀའ་ངལ་སེལ་ཡས་ཀྱི་ལམ་ཁ་ཅིག་ང་ཚོ་ལས་རག་གི་མ་རེད། རྣམ་པ་ཚོ་ལས་བྱུང་གི་མ་རེད། འདི་དཀའ་ངལ་རེད་ཞུ་ཡ་ཡིན། དེ་སོང་ཙང་ཐབས་ལམ་འདི་བརྒྱུད་ལམ་འདི་བརྟན་པོ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་གོང་དུ་ཞུས་པ་དེ་ནང་བཞིན་ཐུགས་ལ་བཞག་གནང་རོགས་གནང་ཞུ་ཡ་ཡིན། དེ་ནས་གལ་ཆེན་པོ་དོན་ཚན་གསུམ་པ་གཅིག་ལ། ད་ལྟའི་སྐབས་སུ་ང་ཚོ་བོད་མི་ཁག་ཅིག་གིས། ད་འདི་སྤྱི་བཏང་གི་ད་བོད་མི་ཙམ་མ་ཡིན་པར་ལུང་པ་མང་པོ་ལ་གནས་ཚུལ་འདི་ཡོང་གི་ཡོད་ས་རེད། གང་ལྟར་ཡིན་ནའི་སོ་སོ་ལ་ཏོག་དབྱིབས་ཀྱི་ནད་ཡམས་འདི་ཕོག་པའི་གི་ནད་རྟགས་ལ་སོགས་པ་དང་དེ་འདྲའི་གི་གནས་ཚུལ་བྱུང་ར། ཆམ་རིམས་སྡུག་ཅག་ཕོག་པ་ལ་སོགས་པ་དང་དེ་འདྲ་ཡོང་དུས་ཁ་ཤས་ཀྱིས་ད་འདི་ཨོ་མེད་འགྲོ་ཆམ་པ་རང་ཡིན་གྱི་རེད་ཅེས་བྱས་ནས་སྨན་པ་ལ་བསྟེན་གཏུགས་མ་གནང་བ་བྱས། བརྟག་དཔྱད་པས་མ་གནང་བ་བྱས། ཨེ་འདྲ་བཞུགས་བསྡད་པ་སོགས་ལ་ཨུ་ཚུགས་རྒྱག་མཁན་དེ་འདྲ་ཡོང་གི་ཡོད་ས་རེད། འདི་རྩ་བ་ཉིད་ནས་མ་གནང་རོགས་གྱིས་ཅེས་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ས་གནས་ཁག་མང་པོ་ཅིག་ལ་ཞིབ་འཇུག་དང་ལས་དོན་བྱས་པའི་འབྲས་བུ་གནས་ཚུལ་ང་ཚོ་ཉི་མ་ཉི་མ་ལ་མཁོ་སྒྲུབ་ཞུས་བསྡད་ཡོད་རེད། འདིའི་རྡ་རམ་ས་ལ་ལ་ཡིན་ནའི་ང་ཚོ་འདིའི་ཞིབ་འཇུག་གནང་བའི་འབྲས་བུ་ལ། དེ་འདྲའི་གནང་དུས་ག་ལ་འདི་ཉེན་ཁ་ཞེ་པོ་ཆགས་འགྲོ་གི་འདུག་གལ་སྲིད་སོ་སོ་གི་ནད་རྟགས་ཡིན་ནའི་རེད། ཆམ་རྟགས་ཡོད་ནའི་རེད། ག་རེ་ཡོད་པ་ཡིན་ནའི་དང་ཐོག་འདི་ལ་སྨན་པ་ནས་ལམ་སྟོན་ཞུ་ཡ། ཨ་ནི་དེ་ནས་གལ་སྲིད་ཐུབ་པ་ཡིན་ན་སོ་སོ་དོགས་པ་ཐོག་ནས་བརྟག་དཔྱད་ཞུ་ཐུབ་ཡ་གི་འབད་བརྩོན་གནང་ཡ། དེ་འདྲ་ཡོད་པ་ཡིན་ན་ཨ་ནི་ལམ་སང་ཏོག་དབྱིབས་ཀྱི་ནད་ཚ་ནད་ཡམས་འདི་ཕོག་ཡོད་མེད་ཀྱི་འདི་ཞིབ་འཇུག་གནང་བའི་ཐོག་ནས་དེའི་དཔག་པའི་གི་སྨན་བཅོས་ལོགས་ཀ་བྱེད་ཡ་ཡོད་རེད། ཐབས་ལམ་ལོགས་ཀ་བསྟེན་ཡ་ཡོད་རེད། ཟུར་བཀག་ཞུ་ཡ་ཡོད་རེད། ག་རེ་ཡིན་ན་ཞུ་ཡ་ཡོད་རེད། དེ་སོང་ཙང་དེ་གི་འབྲས་བུ་ཐོག་ནས་ལམ་སང་ཛ་དྲག་ཆགས་པའི་སྐབས་སུ་ལ་སྨན་པ་རྣམ་པ་ཚོ་གིས་འདི་ལས་ཨ་ནི་ཅིག་སྲུང་སྐྱོབ་གནང་ཡ་གི་ཐབས་ལམ་འདི་ཞེ་དྲག་སྟབས་བདེ་ཅིག་དང་མྱུར་བ་ཡོད་རེད་ཞུ་ཡ་ཡིན། དེ་མ་གཏོགས་ཨུ་ཚུགས་བརྒྱབ་ནས་བཞུགས་བཞུགས་སྐབས་མཚམས་ལ་ཨ་ནི་དང་པོ་ན་ཚ་རྩད་གཅོད་ཞུ་ཡ་ཁོ་རང་དུས་ཚོད་ཕྱིན། སོ་སོ་ལས་དུས་ཚོད་ཧོབ་འདི་ག་ལ་འདི་ད་ལྟ་དབུགས་ཀྱི་གཏོང་ལེན་དང་དེ་འདྲའི་གི་ཉེན་ཁ་ཆེན་པོ་ཅིག་ཆགས་ཡོང་དུས་ཨ་ནི་དེའི་སྐབས་ལ་དེ་ལམ་སང་དུས་ཚོད་དང་ཨ་ནི་ཅིག་འདི་ཐབས་ལམ་དང་མཐུན་རྐྱེན་དེ་སྐབས་སུ་བབ་པ་ལམ་སང་ཅིག་སྦྱར་མ་ཐུབ་པའི་གནས་ཚུལ་ཆགས་ཡོང་དུས་འདི་གི་ཉེན་ཁ་ཆགས་མཁན་གྱི་གནས་ཚུལ་ཨ་ནི་ཇེ་མང་ཅིག་འགྲོ་བཞིན་གྱི་འདུག་དེ་སོང་ཙང་ཚང་མས་ཀྱི་རང་དོན་རང་གཅེས་ར་གནང་བའི་ཐོག་ནས་འདི་ལ་ཐུགས་སྣང་གནང་རོགས་གྱིས་ཞུ་ཡ་དོན་ཚན་གསུམ་པ་དེ་ཡིན། ད་དོན་ཚན་བཞི་པ་གཅིག་འདི་ང་ཚོ་ད་ལྟའི་གི་ཚང་མས་མཁྱེན་གསལ་རེད། ད་ཏོག་དབྱིབས་ཀྱི་ན་ནིང་ལོ་གི་སྤྱི་ཟླ་གསུམ་པ་ནས་བྱས་བྱས་ནས་ད་ད་ལྟ་བར་དུ་མུ་མཐུད་ནས་ལོ་གཅིག་ལྷག་བྱས་བྱས་ནས་རྩ་བའི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་འོད་ཟེར། དེ་ནས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་དབུ་ཁྲིད་པའི་ཐོག་ནས་འཕྲོད་བསྟེན་ལས་ཁུངས་ཀྱི་དང་། དེ་ནས་དེ་བདེ་ལེགས་སྨན་ཁང་ཡོད་རེད། སྨན་རྩིས་ཁང་ཡོད་རེད། ཨ་ནི་ཅིག་དེ་ནས་ས་གནས་འགོ་འཛིན། དེ་ནས་སྒེར་པའི་ཐོག་ནས་ལྷ་ཚོགས་པ། དེ་ནས་ཕ་གི་སྣེ་ལེན་ཁང་བྱས་བྱས་ནས་དབུས་རྡ་རམ་ས་ལ་ཆ་བཞག་པ་ཡིན་ན། ང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ནུས་པ་སྤུངས་བྱས་བྱས་ནས་ད་ད་ལྟ་བར་དུ་ལས་དོན་མང་པོ་ཅིག་བསྐྱངས་ནས་མུ་མཐུད་ནས་ད་ལྟ་བར་དུ་ད་ག་ལ་གང་འཚམ་གྱི་ནུས་པ་སྤུངས་ཐུབ་པ་ཅིག་དང་ཨ་ནི་ཅིག་ཕན་ཐོགས་སྦྱར་ཐུབ་པ་བྱུང་ཡོད་རེད། ས་གནས་ས་ཐོག་ལ་ཡོད་པ་ཡིན་ན་ཡང་ཨ་ནི་ག་འདྲ་ཡིན་ས་གནས་འགོ་འཛིན་གྱི་གཙོ་བོ་གནང་པའི་ཐོག་ནས་ཨ་ནི་ས་གནས་ཀྱི་ཏོག་དབྱིབས་གཉན་རིམས་སྔོན་འགོག་ཚོགས་ཆུང་ཡོད་རེད། དེ་ནས་སྨན་ཁང་འགན་འཛིན་རྣམ་པ་དང་སྨན་པ་ཚོ་ཡོད་རེད། སྨན་ཞབས་ཚོ་ཡོད་རེད། གང་ལྟར་ཡིན་ནའི་ཕྱག་ལས་གནང་མཁན་ཡ་ཆ་ཚང་ཅིག་འགོ་ནས་གཞུག་བར་དུ་མ་ཚང་མ་ཅིག་གྲངས་ཀ་བརྒྱབ་པ་ཡིན་ན་ཕལ་ཆེར་མི་3000་ཡས་མས། ཨ་ནི་ཆོད་གན་ལས་བྱེད། ཆོད་གན་ཐོག་ལ་གནང་མཁན། དེ་ནང་བཞིན་གྱི་ལས་བྱེད། དེ་ནང་བཞིན་གྱི་དང་བླངས་ཐོག་ནས་ཕྱག་ལས་གནང་མཁན་ཞལ་འདེབས་ག་ཚོད་ཞབས་ཕྱི་ཞུས་བསྡད་མཁན་གྱི་ཏོག་དབྱིབས་གཉན་རིམས་འགོ་བཙུགས་ནས་བཟུང་སྟེ་དཔེ་མི་སྲིད་ཀྱི་མི་མང་པོ་ཞེ་པོ་ཅིག་ནུས་པ་སྤུངས་ནས། ད་ཡིན་ནའི་མངོན་གསལ་དོད་པོ་ཡོང་གི་ཡོད་མ་རེད། གང་ཞེ་ན་ས་གནས་ཆ་བཞག་པ་ཡིན་ན་30་40་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་མི་མང་པོ་ཅིག་ནུས་པ་བཏོན་ནས་གཞུང་འབྲེལ་གྱི་ཐོག་ནས་གནང་བསྡད་ཀྱི་ཡོད་རེད། ཨ་ནི་སྒེར་གྱི་ཐོག་ནས་དང་བླངས་ཐོག་ནས་མི་མང་པོ་ཅིག་གི་ནུས་པ་མཉམ་དུ་ཚོགས་པ་ཁག་གིས་འདུག་སེ་གནང་བསྡད་ཀྱི་ཡོད་རེད། ཨ་ནི་འདི་ནས་སྟབས་ལེགས་པ་ཅིག་ལ་ད་ད་ལྟའི་ཉེ་ཆར་ད་ཟླ་བ་གཅིག་གཉིས་གོང་ནས་ཡ་ཨ་ནི་ཅིག་ཏོག་དབྱིབས་ཀྱི་ ག་ཟེར་ཁྱབ་གདལ་ཐེངས་མ་གཉིས་པ་གི་ཛ་དྲག་གནས་ཚུལ་སྐབས་སུ་ལ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་སྒེར་གྱི་ཚོགས་པ་མང་པོ་ཅིག་གིས་ད་དཔེ་ནུས་པ་གསར་པ་ཞིག་བཏོན་པའི་ཐོག་ནས་མདུན་དུ་ཐོན་བྱས་ནས་ཕྱག་ལས་གནང་ཡ་ཞབས་ཕྱི་ཞུ་ཡ་དེ་ལ་གཅིག་བྱས། དེ་ནང་བཞིན་སྒེར་པ་བོད་མི་མང་པོ་ཅིག་གིས་ཨ་ནི་སྔར་དང་མ་འདྲ་བའི་ཞེ་དྲག་གི་མདུན་ལ་ཕེབས་ཀྱི་འདུག་དང་བླངས་གནང་གི་འདུག་དཔེ་མི་སྲིད་དགའ་བསུ་ཡོད། དེ་ནང་བཞིན་གྱི་ཕྱི་ཁག་ལ་ཡོད་ནས་བོད་རིགས་ཨ་ནི་སྤུན་ཟླ་དང་ཚོགས་སྡེ་ཁག་མང་པོ་ཅིག་གིས་ད་དེ་ནུས་པ་སྤུངས་བྱས་ནས་ད་ང་ཚོ་ག་རེ་བྱེད་དགོས་འདུག་གང་དྲག་ཅི་དྲག་ཟེར་བཞིན་ཚུར་ཕེབས་མཁན་ཤུགས་ཆེན་པོ་ཞིག་འདུག་དེ་ལ་ཡང་ང་ཚོ་དངོས་གནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་སྙིང་ཐག་པ་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། འདི་རྣམ་པ་ཚོ་གིས་འདི་གནང་བའི་གི་འབྲས་བུ་ཐོག་ནས་ང་ཚོ་ཚང་མ་ད་གང་ལྟར་ཡིན་སུས་ཀྱི་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་གང་ལྟར་ཡིན་ཁ་གཏད་བཅག་ས་དེ་ནད་ཡམས་འདིའི་ཐོག་ལ་ང་ཚོ་ནུས་པ་སྤུངས་ཐུབ་ཡ་གཅིག་དང་ནད་པ་དེ་གང་མགྱོགས་མགྱོགས་ག་ས་ན་ཚ་དེ་གང་མགྱོགས་མགྱོགས་དྲག་ཐུབ་ཡ་གི་ཞེ་དྲག་གི་ཨ་ནི་མྱུར་དུ་བཏང་ཐུབ་ཡ་གཅིག་དང་ཨ་ནི་དོན་ཕན་སོན་པ་ཡོང་གི་འདུག་ཟེར་བཞིན་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་དང་མཉམ་དུ་ལ་ཞུ་ཡ་གཅིག་ལ་ཁག་གཅིག་གིས་ད་ཨ་ནི་གཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལས་དོན་ག་རེ་ག་རེ་གནང་གི་ཡོད་མེད་དེ་ཨ་ནི་གཅིག་ང་ཚོ་དེ་གཅིག་ཤེས་རྟོགས་ཞེ་དྲག་ཡོང་གི་མི་འདུག་ཟེར་བཞིན་དེ་འདྲས་ཀྱི་བཀའ་མོལ་ཕེབས་མཁན་འདུག་དེ་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན་ད་ང་ཚོའི་ད་ལྟ་སྤྱི་བཏང་གི་ཚང་མས་ཀྱི་ཐུགས་སྣང་ཡོད་དེ་ངེས་ཅན་རྒྱབ་སྐྱོར་གནང་མཁན་ཚོ་ཡོད་པ་ཡིན་ན་ཅིག་མང་པོ་ཅིག་གིས་དེ་ལ་ཕེབས་བསྡད་ཀྱི་འདུག་ཡིན་ན་ཡང་ད་དུང་ཞུ་ཡས་ཅིག་ལ་ད་ད་ལྟ་ང་ཚོའི་དྲ་ལམ་ད་ལྟ་Facebook། Instagram འདི་ནང་ལ་ད་དེང་སང་ཕེབས་མཁན་མང་པོ་ཡོད་དུས་སྐབས་ལ་རྣམ་པ་ཚོ་ལ་སྙན་སེང་ཞུ་ཡས་ཅིག་ལ་དཔེར་ན་ཆ་བཞག་པ་ཡིན་ན་Health CTA རེད་བ། Health CTA འདིའི་གི་ཨ་ནི་དྲ་ལམ་ཐོག་ནས་ཕེབས་པ་ཡིན་ན་རྣམ་པ་ཚོ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ས་གནས་ས་ཐོག་ག་བ་ག་ས་ནས་ལས་དོན་གནང་བཞག་རྒྱུ་ཅིག་དང་དབུས་རྡ་རམ་ས་ལ་ལས་ཨ་ནི་ཅིག་དེ་ལ་ཕྱག་ལས་གནང་བསྡད་ཡ་དང་འདི་ཚོ་མང་པོ་ཅིག་གིས་ད་འདྲ་པར་ཐོག་ནས་གཟིགས་ཡ་ཡོད་པ་ཅིག་དང་ལམ་སྟོན་ཡོད་ནས་འདི་ནང་ལ་གཟིགས་ཡ་ཡོད་རེད། དེ་སོང་ཙང་འདི་གཟིགས་ཀྱི་གཟིགས་ཀྱི་གནང་རོགས་གྱིས། ཨ་ནི་གལ་སྲིད་དེ་ལས་ལྷག་པ་བྱུང་བ་ཡིན་ན་སོ་སོ་གིས་གཟིགས་པ་མ་ཚད་ཀྱི་ཨ་ནི་དེ་བོད་མིའི་སྒྲིག་འཛུགས་དང་ང་ཚོ་བོད་མི་ཚང་མས་ཀྱི་ནུས་པ་སྤུངས་བཞག་རྒྱུ་གི་འདྲ་པར་དང་གནས་ཚུལ་དང་འདི་འདྲའི་མཁོ་སྒྲུབ་སོ་སོ་གིས་གཟིགས་པ་འདི་གའི་འདིར་ཐོག་ལ་ཡག་པོ་འདུག་ན་གང་མང་མང་སྤེལ་རོགས་གནང་ཞེས་ཞུ་ཡ་ཡིན། རེད་བ། འདི་གནང་བ་ཡིན་ན་ང་ཚོ་ཚང་མས་གང་ལྟར་ཡིན་སྤྱི་དང་སྒེར་ཚང་མ་གི་ནུས་པ་མཉམ་དུ་སྤུངས་ཐོག་ནས་ཨ་ནི་གཞི་ནས་ང་ཚོ་གི་ནད་ཡམས་འདི་གདོང་ལེན་བྱེད་ཡ་གི་ནུས་པ་འདི་ཆ་ཚང་བ་ཞིག་ཡོང་གི་རེད་ཞུ་ཡ་ཡིན། དཔེར་ན་ཆ་བཞག་པ་ཡིན་ན་སོ་སོ་ས་གནས་སོ་སོ་གི་ངོས་ནས་མི་རེ་ངོ་རེ་བོད་མི་མི་རེ་ངོ་རེ་ངོས་ནས་སོ་སོ་རང་ཉིད་ཀྱི་ཨ་ནི་འཕྲོད་བསྟེན་ཐོག་ལ་ཡང་སྔོན་འགོག་གི་ཐབས་ལམ་ག་རེ་བསྟེན་པ་འདི་དང་། མི་གཅིག་ལས་མེད་ན་ཡང་སོ་སོ་ཁྱིམ་མཚེས་ཡིན་ནའི་རེད། སོ་སོ་ཉེ་སྤུན་ཡིན་ནའི་རེད། ངོ་ཤེས་པ་ཡིན་ནའི་རེད། ཁ་རས་ཅིག་ལས་མེད་ནའི་སྤྲད་ཐུབ་ཡ་རེད་བ། ཨ་ནི་གཅིག་གི་ག་ཟེར་རེད། དུག་སེལ་གྱི་ཨ་ནི་དེ་འདྲས་ཀྱི་སྨན་རྫས་འདྲ་བོ་ཞལ་འདེབས་རྒྱག་ཡ་སོགས་པ་དང་རེད་བ། ཨ་ནི་གཅིག་གི་ཤིང་ཏོག་ཅིག་མེད་ན་ཕུལ་བ་ཡིན་ནའི་ད་ལྟའི་དུས་ཚོད་འདི་ལ་ང་ཚོ་ཚང་མས་ནུས་པ་སྤུངས་དགོས་འདུག་དེ་མ་གཏོགས་ཨ་ནི་བོད་མིའི་སྒྲིག་འཛུགས་ག་རེ་བྱེད་ཀྱི་རེད། ཚོགས་པ་གཞན་པ་དེ་ག་རེ་བྱེད་ཀྱི་རེད། མི་གཞན་པ་དེ་ག་རེ་ག་རེ་བྱེད་ཀྱི་རེད་ཟེར་འདི་གཅིག་བྱས་བསྡད་པ་ཡིན་ན་མཚམས་མཚམས་ལ་འདི་འདྲའི་ཛ་དྲག་སྐབས་ལ་འཐུས་ཤོར་འགྲོ་ཡ་ཉེན་ཁ་ཡོད་རེད། དེ་སོང་འདི་ཐུགས་ལ་བཞག་པའི་ཐོག་ནས་ངེད་ཀྱིས་ག་རེ་བྱེད་ཐུབ་ཀྱི་རེད་རེད་བ། ང་ཚོ་ཚང་མ་ནུས་པ་སྤུངས་ཐུབ་ཡ་གི་ཐོག་ནས་ཚང་མས་ངེས་པར་དུ་དགོངས་པ་བཞེས་རོགས་གནང་ཟེར་བྱས་ནས་རེ་འདུན་ཞུ་ཡ་ཡིན་རེད་བ། ཨ་ནི་དཔེར་ན་མཚམས་རེ་ལ་ཁག་མི་འདུག་དངོས་གནས་དྲང་གནས་ཀྱི་ཀུན་སློང་ལྷག་བསམ་རྣམ་དག་ཐོག་ནས་གསུང་བ་ང་ཚོ་100%ཡིད་ཆེས་ཡོད། ཨ་ནི་དཔེར་ན་ད་ལྟ་ས་གནས་སོ་སོ་ལ་ཨ་ནི་གཅིག་གི་མི་ཚང་སོ་སོ་ལ་ཡིད་རྩིས་མ་ཆད་པ་ཞིག་སྤྲད་དགོས་རེད། ཨ་ནི་མི་རེ་རེ་ལ་ཁ་རས་རེ་རེ་བཀྲམ་དགོས་རེད་ཅེས་བཞིན་འདི་འདྲའི་གི་དགོངས་ཚུལ་ཕེབས་ཀྱི་འདུག་ད་ང་ཚོས་ཆ་བཞག་པ་ཡིན་ན་དཔེར་ན་ད་ད་ལྟ་ལས་དོན་ད་འགོ་ནས་གཞུག་བར་དུ་འཕྲོད་བསྟེན་ལས་ཁུངས་ངོས་ནས་ཕྱག་ལས་གནང་དེའི་ཐོག་ལ་འགྱོད་པ་མེད་པ་ཅིག་རེད་བ། འདི་འདྲའི་གི་ཐོག་ནས་ལོ་རྒྱུས་དང་ལྡན་ན་བཞག་ཐུབ་ཡ་གི་འདི་འདྲའི་ང་ཚོ་འབད་བརྩོན་ཡོད་པ་དེ་བྱེད་ཀྱི་ཡོད། དེ་སོང་ཙང་ད་རིང་གི་ཞུ་ཡ་གཅིག་དེ་ལ་དཔེར་ན། སྟབས་བདེ་བོ་ཅིག་ད་ལྟ་སྐབས་སུ་བབ་པ་ངས་ཞུས་བསྡད་དེ་ལ་དཔེར་ན་ཁ་རས་ཆ་བཞག་པ་ཡིན་ནའི་རེད་བ། འདི་202000 ཙམ་ཅིག་ང་ཚོ་ད་བོད་མི་གི་ས་གནས་ཁག་ལ་འདུག་བགོ་འགྲེམས་ཞུས་ཟིན་པ་རེད། ཁ་རས་གཅིག་པོ་ཆ་བཞག་པ་ཡིན་ནའི་རེད། ད་ད་ལྟ་མང་པོ་ཞུ་བ་རེད། ངས་ལུང་འདྲེན་ཞུ་མི་དགོས་པ་བྱས། དེ་ནང་བཞིན་གྱི་བར་སྐབས་གཅིག་ལ་སྒོ་དབྱེ་ཟུར་འཇོག་གི་མཐུན་རྐྱེན་ཅིག་དང་ཁ་གྲངས་ས་གནས་ག་ཚོད་རེད། ས་གནས་གཅིག་ནང་ལོགས་ལ་འགའ་ཤས་ལ་གཉིས་གཉིས་གསུམ་གསུམ་ཡོད་པ་ཐོག་ནས་གང་ལྟར་ཡིན་གྲངས་ཀ་གཅིག་ད་ས་90ཙམ་འདྲ་ཕེབས་ཡོད་རེད། རྒྱ་བལ་འབྲུག་གསུམ་ནང་ལོགས་ལ། དེ་ཚོ་ཚང་མ་ད་གང་ལྟར་ཡིན་འགྲོ་གྲོན་ཁབ་ཅིག་ཡན་ཆད་ནས་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་འབད་བརྩོན་གནང་བའི་ཐོག་ནས་བཀའ་ཤག་གི་ལམ་སྟོན་ཞུས་པའི་ཐོག་ནས་ད་འགྲོ་གྲོན་བཏང་ཡ་སྟངས་འཛིན་བྱེད་ཡ་ལམ་སྟོན་གནང་ཡ་རེད་བ། ཨ་ནི་གང་ཟག་ཕ་གི་ཕྱག་ལས་གནང་མཁན་ལ་གསོལ་ཕོགས་ཕུལ་དགོས་ཡ་དང་འདི་དཀའ་ངལ་སེལ་དགོས་ཡ་དང་ད་དཔེར་ན་དེ་འདྲའི་ཡན་ཆད་ནས་ང་ཚོ་གོ་བསྡུར་གནང་བའི་ཐོག་ནས་འབད་བརྩོན་དེ་འདྲ་ཅིག་གནང་ཡོད། ད་ད་ལྟའི་ཆ་ལ་དེ་འདྲའི་གྲངས་ཀ་90ད་ཡོད་མ་རེད། ཁོ་མི་གི་ནད་པའི་གྲངས་དང་གནས་སྟངས་ཀྱི་འགྱུར་བ་ཐོག་ནས་ཁོ་འཕར་ཆག་ཡོང་གི་རེད། དེ་སོང་ཙང་ངེད་ཀྱིས་ད་དཔེ་མཚོན་འདི་གཉིས་ཙམ་ཅིག་ཞུས་པ་ཡིན་ནའི་ད་ང་ཚོ་གི་ལས་དོན་པའི་ག་ཟེར་ད་ཞེ་པོ་ཅིག་ད་ནུས་པ་གང་ཡོད་པ་དེ་བཏོན་དང་སྟོན་བཞིན་པ་ཡིན། དེ་སོང་ཙང་ཚང་མས་ཀྱི་ངོས་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་གནང་གི་ཡོད་པ་ནང་བཞིན་སུ་མི་རེ་ངོ་རེ་གི་ཐོག་ནས་ཡང་དེ་ཐོག་ལ་ཡང་ཨ་ནི་ཕྱར་གྲུ་མཉམ་འདེགས་ནུས་པ་སྤུངས་ཐུབ་ཡ་གི་གང་ཡོད་པ་དེ་ད་ལྟའི་དུས་ཚོད་ལ་ཨ་ནི་གནང་ཐུབ་པ་ཡིན་ན་ཛ་དྲག་དུས་ཚོད་ལ་ཏན་ཏན་རང་ཕན་ཐོགས་ཡ་ཅིག་དང་བོད་མི་རིགས་ཀྱི་རྩ་དོན་སྒྲུབ་པ་ལ་ཨ་ནི་གལ་ཆེན་པོ་ཅིག་གནས་སྟངས་ཆགས་ཀྱི་འདུག་རེད་བ། ཨ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། གལ་སྲིད་རྣམ་པ་ཚོ་དངོས་གནས་དྲང་གནས་བོད་མིའི་གི་འཕྲོད་བསྟེན་དང་ཨ་ནི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ནས་འདི་ཐོག་ལ་ཡང་ཐུགས་སྣང་དང་ཨ་ནི་དེ་འདྲ་ཡོད་པ་ཡིན་ན་མ་ཤེས་པ་དང་དེ་འདྲ་གི་གནས་ཚུལ་མ་བྱུང་བ་དང་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་ཨ་ནི་Health CTA འདི་ཐོག་ལ་ཡང་གཟིགས་གནང་བ་ཡིན་ན་Instagram དང་Facebook ཚང་མ་ནང་ལ་འདུག་གཟིགས་ཡ་ཡོད་རེད་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཡང་ དུས་རྟག་ཏུ་ཨ་ནི་འཕྲོད་བསྟེན་ལ་ཐུགས་སྣང་གནང་རོགས་གྱིས། སྐུ་ཁམས་བཟང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། སྐུ་ངོ་དྲུང་པ་མཆོག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལྟ་ང་ཚོ་དེ་དོན་ཚན་གཉིས་པ་དེ་རྩ་བའི་ད་ལྟ་ཚོགས་ཆུང་གི་གྲུབ་དོན་སྙན་ཐོ་དེ་དེ་ནས་མར་ཆགས་བསྡད་ཀྱི་འདུག་ད་དེ་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ཀྱི་ས་གནས་གྲངས་25དང་ཨ་ནི་བལ་ཡུལ་ནང་ལོགས་ཀྱི་ས་གནས་གྲངས་བདུན། བསྡོམས་པས་ཀྱི་རང་ཁྱིམ་ལ་བཞུགས་མཁན་དེ་ཨ་ནི་མི་793དང་། དེ་ནས་ཚོགས་སྡེ་ལ་ཞུགས་བསྡད་མཁན་མི་གྲངས་དེ་740། བྱས་བསྡོམས་པས་ཀྱི་ད་ལྟ་ཟུར་བཀག་ལ་ཞུགས་བསྡད་པའི་མི་གྲངས་དེ་1533ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་སེམས་སྨན་དང་འབྲེལ་བའི་དེ་ད་ལྟ་ཁྱོན་བསྡོམས་པས་ཀྱི་34569འདུག་ཆགས་བསྡད་ཀྱི་འདུག་དེ་ནས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་དེ་ལ་ཨ་ནི་མི་237རྩ་བའི་ད་དེ་ཚོ་ཚང་མ་ནད་གཞི་ཕོག་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདུག་བྱས་ནས་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་སློབ་གསོ་ལམ་སྟོན་འདུག་སེ་གནང་ཐུབ་པ་བྱུང་ཤག་ད་དེ་ནས་བརྟག་དཔྱད་དང་འབྲེལ་བ་དེ་རྒྱ་གར་ནང་ལོགས་ཀྱི་ས་གནས་གྲངས་21དང་། བལ་ཡུལ་ནང་ལོགས་ཀྱི་ས་གནས་གྲངས་གསུམ་བྱས་པའི་གི་ད་རྒྱ་གར་ནང་ལོགས་ལ་མི་2441། བལ་ཡུལ་ནང་ལོགས་ལ་12བྱས་བསྡོམས་པའི་གི་ད་རིང་བདུན་ཕྲག་འདི་ནང་ལ་བརྟག་དཔྱད་བྱས་པ་མི་གྲངས་དེ་2453འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་རྩ་བའི་ད་ལྟ་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་མི་གྲངས་1330། དེ་ནས་ད་ལྟ་བླ་གཉན་གྱི་ནད་གཞི་ཡོད་པ་མི་1954། ལོ་ན་60ཡན་གྱི་མི་གྲངས་དེ་7704དང་། ལོ་ན་45ཡན་གྱི་མི་གྲངས་5388། དེ་ནས་ལོ་ན་18ཡན་གྱི་མི་གྲངས་304བྱས་བསྡོམས་པས་ཀྱི་16699འདུག་ཟེར་ནས་སྔོན་འགོག་སྨན་ཁབ་བརྒྱབ་པ་དེ་བོད་མིའི་སྤྱི་ཚོགས་ནང་ལ་ཨ་ནི་དེ་གྲངས་ཀ་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་གཅིག་གི་ཚོགས་ཆུང་གི་ད་ལྟ་དེ་ཚོགས་འདུ་ལ་སོགས་པ་དེ་ཚོ་རེད། རྩ་བའི་ད་ལྟ་སྐུ་ངོ་བྱམས་པ་ལགས་གསུངས་པ་ནང་བཞིན་གྱི་ས་གནས་ལ་ང་ཚོ་ད་ལྟ་ཛ་དྲག་ཚོགས་ཆུང་ཡོད་རེད། ད་དེ་ཚོ་ཡིན་པ་ནས་ད་ལྟའི་ཆ་ལ་ད་མང་ཆེ་བ་འདྲ་པོ་ཅིག་ང་ཚོ་བརྟག་དཔྱད་ཀྱི་གནང་ཡས་དེ་ཚོ་རེད། ཨ་ནི་དེ་ནས་ད་ལྟའི་གི་གཉན་རིམས་19འདི་ལ་ཕན་པའི་གི་སྨན་དེ་ཚོ་ད་རྫོང་དང་ཨ་ནི་ས་གནས་ཀྱི་སྨན་ཁང་ནས་འདུག་སེ་མཐུན་འགྱུར་ཞུ་ཡས་རེད། ཨ་ནི་དམིགས་བསལ་གྱི་ཛ་དྲག་དེ་འདྲ་ཆགས་པ་ཡིན་ན་ཨ་ནི་ཨོག་སི་ཇན་སི་ལིན་ཌར་དེ་ཚོ་དང་ཐབས་ཤེས་བྱེད་ཡས་རེད། ཨ་ནི་ད་ད་ལྟ་ས་གནས་ཁག་ཅིག་ལ་ད་ནད་གཞི་ཕོག་མཁན་གྲངས་ཀ་མང་རུ་མང་རུ་འགྲོ་དུས་ག་ནས་ཡང་དེ་ཚོ་ཁང་པ་དེ་ཚོ་ཐབས་ཤེས་བྱས་པའི་ཐོག་ནས་ཨ་ནི་ཡང་ཟུར་བཀག་བཞུགས་སའི་ཁང་པའི་མཐུན་འགྱུར་རེད། ཨ་ནི་འདི་ནང་བཞིན་གྱི་ད་འཕྲོད་བསྟེན་གྱི་སྨན་པ་དང་སྨན་ཞབས་རྣམ་པ་ལ་ཡང་ཅིག་དུས་ནས་དུས་སུ་རྒྱ་གར་གཞུང་གིས་ཨ་ནི་ད་ལྟ་སྨན་བཅོས་དང་འབྲེལ་བའི་གི་ལམ་སྟོན་ཡོང་གི་ཡོད་རེད། ཨ་ནི་ཡང་འཕྲོད་ལས་པ་དང་འབྲེལ་བའི་ལམ་སྟོན་ཡོང་གི་ཡོད་རེད། དེ་གའི་དེ་ཆ་ཚང་ཅིག་ཨ་ནི་ཡང་ང་ཚོ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་འདུག་ཟེར་ནས་ཟབ་སྦྱོང་གོ་སྒྲིག་དང་འདུག་ཟེར་ནས་ཞུ་དང་ཞུ་བཞིན་པའི་གནས་སྟངས་འདུག་ཟེར་རེད་ཤག་ཨ་ནི་ཁ་སང་ཉེ་བའི་ཆར་ལ་ད་བལ་ཡུལ་ནང་ལོགས་ལ་ཡང་ད་ལྟ་ཏོག་དབྱིབས་གཉན་རིམས་19དེ་ནད་གཞི་ཕོག་མཁན་གྱི་ཨ་ནི་གྲངས་ཀ་དེ་ཡང་ཇེ་མང་འགྲོ་བའི་སྐབས་སུ་ལ་ཨ་ནི་ང་ཚོ་ད་ལྟ་ས་གནས་འགོ་འཛིན་དང་འབྲེལ་ཡོད་ཀྱི་ཚོགས་སྡེ་དང་མཉམ་པོ་ལ་ད་ལྟ་བདུན་ཕྲག་འདིའི་ནང་ལ་ང་ཚོ་ད་སྐུ་ངོ་འཕྲོད་བསྟེན་ལས་ཁུངས་ཀྱི་ལས་སྣེ་དབུ་བཞུགས་ཀྱི་ཐོག་ལ་འདུག་ཟེར་ནས་ང་ཚོ་དྲ་རྒྱ་ཐོག་ནས་ས་གནས་ཀྱི་གནས་སྟངས་རྒྱུས་ལོན་དང་ཨ་ནི་དེ་གར་ཡང་མཐུན་འགྱུར་ག་རེ་ག་རེ་བྱ་དགོས་ཀྱི་ཡོད་མེད་དེ་གའི་དེ་ཐོག་ལ་དྲ་ཐོག་གི་འདུག་ཟེར་ནས་ཚོགས་འདུ་ཅིག་བསྐོང་ཚོགས་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡས་ཡིན། ད་དེ་ནས་དོན་ཚན་གསུམ་པ་དེ་རྩ་བའི་བདུན་ཕྲག་གཅིག་ནང་ལོགས་ལ་ནད་གཞི་ཕོག་པ་གྲངས་ཀ་དེ་ད་རྒྱ་གར་དང་བལ་ཡུལ་ནང་ལ་བསྡོམས་པའི་གི་ད་རིང་བདུན་ཕྲག་དེ་མི་636འདུག་ཟེར་ནས་བྱུང་བསྡད་ཤག་འདིའི་ནང་ལོགས་ནས་སྐྱེས་པ་གྲངས་ཀ་དེ་342དང་བུད་མེད་གྲངས་ཀ་དེ་294འདུག་ཆགས་བསྡད་ཀྱི་འདུག་ལོ་ན་བགྲེས་ཤོས་དེ་ལོ་98དང་ལོ་ན་ཆུང་ཤོས་དེ་བྱིས་པ་ལོ་1བྱས་པ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ནད་རྟགས་ཡོད་པ་དང་མེད་པ་དེ་ཆ་བཞག་ན། ད་མང་ཆེ་བ་ལ་ནད་རྟགས་དེ་ཅུང་ཟད་མངོན་པ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་བློ་ཕམ་པ་ཅིག་ལ་ད་རིང་བདུན་ཕྲག་འདིའི་ནང་ལ་མི་འདས་གྲོངས་སོང་བ་གྲངས་ཀ་དེ་མི་18འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་སྐྱེས་པ་གྲངས་13དང་བུད་མེད་གྲངས་ལྔ་འདུག་ཆགས་བསྡད་ཀྱི་འདུག་ད་ལོ་ན་ལ་གཞིགས་པ་ཡིན་ནའི་གི་ལོ་ན་ཆུང་ཤོས་དེ་ལོ་ན་36 38 ཨ་ནི་དེ་ནས་40 50 70 60ནང་འོ་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་ད་ལྟ་བར་དུ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཁྱོན་བསྡོམས་པའི་གི་ཨ་ནི་ནད་གཞི་ཕོག་པ་གྲངས་ཀ་དེ་མི་4013། དྲག་སྐྱེད་སོང་བ་གྲངས་ཀ་དེ་མི་2388། ད་བར་དུ་འདས་གྲོངས་སོང་བ་དེ་མི་101། ད་ལྟའི་ཆ་ལ་ནད་མནར་བཞིན་པ་དེ་མི་1524བྱས་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ད་འདི་གས་དེ་ད་ལྟ་ང་ཚོ་ཚོགས་ཆུང་གི་གྲུབ་དོན་དང་རྩ་བའི་ད་བདུན་ཕྲག་གཅིག་ནང་ལོགས་ལ་ནད་གཞི་ཕོག་པ་གྲངས་ཀ་དང་དེ་ཚོའི་གི་གནས་སྟངས་ད་གནས་སྟངས་ཐོག་ལ་འདུག་ཟེར་ནས་ཞུ་བསྡད་ཀྱི་ཡོད། དེ་ནས་ད་ལྟ་དོན་ཚན་བཞི་པ་དེ་ད་མི་མང་ལ་ཐུགས་སྣང་ལམ་སྟོན་ཟེར་ནས་རྩ་བའི་དེ་ནས་མར་ཕྱི་ལུགས་དང་བོད་ལུགས་སྨན་པ་གཉིས་ཀྱི་ཐོག་ནས་དེ་ནས་མར་ལམ་སྟོན་ཞུ་བསྡད་ཀྱི་ཡོད་རེད། ད་འདི་ཡིན་པ་ཡིན་ནའི་རྩ་བའི་ད་རྣམ་པ་ཚོ་ ཚང་མ་གིས་མཁྱེན་གསལ་ལྟར་རེད། ད་ལྟ་ད་འདས་པའི་ལོ་གཅིག་དང་ཕྱེད་ཀ་མ་ཟིན་རིང་ག་ལ་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ད་ནད་གཞི་ཕོག་པ་གྲངས་ཀ་དེ་མི་ས་ཡ་163་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་རྒྱ་གར་ནང་ལོགས་ཀྱི་གནས་སྟངས་འདྲ་པོ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ནད་གཞི་ཕོག་པ་དེ་མི་ས་ཡ་25་དང་། ཨ་ནི་གཅིག་ད་ལྟའི་ཆ་ལ་ནད་མནར་བཞིན་པ་དེ་རྒྱ་གར་ནང་ལོགས་ལ་མི་འབུམ་31། ཨ་ནི་ད་ལྟ་འདས་པའི་ཆུ་ཚོད་24་ནང་ལོགས་ལ་ད་ནད་གཞི་ཕོག་པ་གྲངས་ཀ་དེ་ཨ་ནི་མི་འབུམ་གཉིས་དང་སྟོང་ཕྲག་76་བྱས་ནས་རྩ་བའི་ད་ལྟ་གཅིག་གི་འདས་པའི་བདུན་ཕྲག་གསུམ་བཞིའི་ནང་ལོགས་ནས་བརྩིས་པའི་གི་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ལ་ད་དམིགས་བསལ་གྱི་ད་རྒྱལ་ས་ཆེ་ཁག་དེ་ཚོ་ནང་ལོགས་ལ་ཨ་ནི་ནད་གཞི་ཕོག་པའི་གི་གྲངས་ཀ་དེ་ཏོག་ཙམ་མར་ཆག་འགྲོ་གི་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་མངའ་སྡེ་དང་ད་རྫོང་དང་ཨ་ནི་རྒྱལ་ཁབ་ཀྱི་རིམ་པའི་ཐོག་ནས་རྩ་བའི་ནད་ཡམས་ཁྱབ་གདལ་འདི་གི་རྒྱུན་འདི་མར་བཅད་ཡ་ཆེད་དུ་ལ་ཨ་ནི་རྒྱལ་ཁབ་དང་སོ་སོ་ས་གནས་ནང་ལོགས་ནས་ཨ་ནི་སྒོ་རྒྱ་བསྡམས་པ་དང་དམིགས་བསལ་གྱི་ཡར་མར་ད་འགྲུལ་བཞུད་དང་དེ་ཚོ་བཀག་སྡོམ་བྱས་པའི་ཐོག་ནས་རྒྱ་གར་ནང་ལོགས་ལ་ཨ་ནི་འདས་པའི་ཉི་མ་གསུམ་ནང་ལོགས་ལ་ད་ནད་གཞི་ཕོག་པའི་གྲངས་ཀ་འདི་བརྒྱ་ཆ་དེ་ད་ལྟའི་ཆ་ལ་ད་ཡང་ཅིག་བརྒྱ་ཆ་བསྐོར་བ་ཡིན་ན་པོ་ཟི་ཊི་བི་ཊི་རེཊ་དེ་བརྒྱ་ཆ་12་དང་ཚེག་14་འོ་འདུག་ཆགས་བསྡད་ཀྱི་འདུག་ཡིན་ནའི་གི་ད་མངའ་སྡེ་ཁག་བདུན་ཙམ་ཅིག་ནང་ལ་ད་དུང་ཡིན་པ་ཡིན་ནའི་ནད་གཞི་ཕོག་པའི་གྲངས་ཀ་དེ་མང་རུ་ཆགས་ཀྱི་འདུག་ད་དེ་ཚོའི་ནང་ལ་ཡིན་པ་ཡིན་ན་ཨ་ནི་ད་ལྟ་ཧི་མ་ཅལ། ཨོ་ཌི་ཤ། ཨ་སམ། མེ་གྷ་ལ་ཡ། མ་ནི་པུར། ཏི་རི་པུ་ར། ཨ་ནི་དེ་ནས་ཏ་མིལ་ནཱ་ཌུ་འོ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ནའི་གི་ད་ང་ཚོ་གཅིག་གི་ཨ་ནི་འདས་པའི་བདུན་ཕྲག་ནང་ལོགས་ལ་མི་443་བྱུང་ཡོད་རེད། ད་རིང་བདུན་ཕྲག་འདྲ་པོ་ཆ་བཞག་ན་636་བྱེད་དུས་ག་ནས་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་གཅིག་གི་སྤྱི་ཚོགས་ནང་ལོགས་ལ་ཁྱབ་གདལ་ཟེར་ནས་ཀོ་མིའུ་ནི་ཊི་སི་པི་རེཌ་ཟེར་ནས་ད་ག་འདྲ་མང་པོ་ཅིག་དེ་འདྲས་བྱུང་བསྡད་དུས་ག་ནས་ཨ་ནི་བརྟག་དཔྱད་བྱེད་ཡ་དེ་དཔེ་མི་སྲིད་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ནད་རྟགས་མངོན་པ་ཙམ་གྱིས་ང་ཚོ་ཡར་བརྟག་དཔྱད་བྱེད་ཡ་ལ་བདེ་ལེགས་སྨན་ཁང་དང་འཕྲོད་བསྟེན་ལས་ཁུངས་དང་ས་གནས་འགོ་འཛིན་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ང་ཚོ་བོད་མི་གཅིག་ནད་རྟགས་མངོན་པ་ཙམ་གྱིས་ད་ལྟ་བརྟག་དཔྱད་བྱས་པའི་ཐོག་ནས་ག་འདྲ་ནད་གཞི་དེ་ཆུང་ད་ཅིག་ནད་རྟགས་མངོན་པ་ཙམ་ནས་ཀྱི་སྨན་བཅོས་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་པ་དང་ཚེ་སྲོག་ལ་ཉེན་ཁ་མེད་འགྲོ་ཡ་དང་དེ་འདྲའི་གི་ཅིག་མ་ཡོང་བའི་ཆེད་དུ་ལ་ང་ཚོས་བརྟག་དཔྱད་རིམ་པ་བྱས་པའི་ཐོག་ནས་ད་རིང་བདུན་ཕྲག་ལ་ཆ་བཞག་པ་ཡིན་ནའི་གི་མི་636་བྱས་ནས་འདུག་བྱས་ནས་ཐོན་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ནད་མནར་བཞིན་པ་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལ་མི་1524་བྱས་ནས་ད་ལྟ་ང་ཚོ་གྲངས་ཐོ་འབྱོར་བ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ལྟ་རེད་ང་ཚོ་ནད་གཞི་ཕོག་པ་འདུག་བྱས་ནས་ར་འཕྲོད་བྱུང་མ་ཐག་ཏུ་ལ་ང་རང་ཚོ་གི་བོད་ལུགས་དང་ཕྱི་ལུགས་གཉིས་ཀྱི་ད་སྨན་པ་དང་འདུག་བྱས་ནས་སྨན་དང་དེ་ཚོ་བཏང་སྟངས་ཀྱི་ལམ་སྟོན་གྱི་ངོས་ནས་ཨ་ནི་ད་ལྟ་འདུག་བྱས་ནས་གནང་བཞིན་པ་རེད། ད་དུང་ཡིན་ནའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ནད་རྟགས་མངོན་པ་དེ་འདྲའི་ཁ་ཤས་ཡོད་ས་རེད། དེ་ཚོ་ཁ་ཤས་ས་ལ་ནི་བརྟག་དཔྱད་ག་པར་བྱེད་དགོས་ཀྱི་ཡོད་མེད་ཧ་མ་གོ་མཁན་དེ་འདྲས་ཡོད་ས་རེད། དེ་ཚོ་ཡིན་པ་ཡིན་ནའི་རྩ་བའི་གཅིག་གི་ད་ལྟའི་གི་ད་ཆེད་ལས་པ་དེ་ཚོས་གསུང་ཡ་བྱས་པ་ཡིན་ན་ཨ་ནི་དེ་འདྲའི་གི་ད་ནད་ཡམས་ཁྱབ་གདལ་ཤུགས་ཆེན་པོ་འགྲོ་བའི་སྐབས་སུ་ལ་ཨ་ནི་དེའི་གི་ནད་གཞི་དེའི་གི་ནད་རྟགས་དམིགས་བསལ་གྱི་ད་ལྟ་ཚ་བ་འཕར་བ་དང་ཨ་ནི་ཡང་གློ་བརྒྱབ་པ་དང་དེ་འདྲའི་གི་ནད་རྟགས་ཅུང་ཟད་མངོན་པ་ཙམ་གྱིས་ཨ་ནི་སྨན་བཅོས་བྱེད་ཡ་དེ་དཔེ་མི་སྲིད་ད་ཕྱིས་མ་དྲགས་པ་སྔོན་ཚུད་ནས་བྱེད་དགོས་ཡ་གལ་ཆེན་པོ་ཡིན་པ་ཆེད་ལས་པས་ལམ་སྟོན་གནང་བ་ནང་བཞིན་ང་ཚོ་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་གལ་སྲིད་ད་ས་གནས་ཁག་ལ་བཞུགས་བསྡད་མཁན་ཡིན་ན་ས་གནས་འགོ་འཛིན་རེད། ཨ་ནི་ས་གནས་འཕྲོད་བསྟེན་སྨན་ཁང་ལ་འདུག་འཕྲལ་མར་འབྲེལ་བ་ཞུས་པའི་ཐོག་ནས་ཨ་ནི་ནད་རྟགས་མངོན་པ་དང་བརྟག་དཔྱད་བྱེད་ཡ་རེད། ཨ་ནི་འདི་པ་རྡ་རམ་ས་ལ་འདྲ་པོ་ཡིན་པ་ཡིན་ན་དབུས་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་དེ་བཞིན་གྱི་ས་གནས་འགོ་འཛིན་ལ་འདུག་འབྲེལ་བ་ཞུས་པའི་ཐོག་ནས་ཨ་ནི་ང་ཚོ་གི་བརྟག་དཔྱད་གང་ཐུབ་ཐུབ་འདྲ་པོ་ཅིག་འདུག་ཞུ་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ག་ནས་ད་དུང་མང་ཚོགས་ནང་ལོགས་ལ་ནད་རྟགས་མངོན་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་འཕྲལ་མར་བརྟག་དཔྱད་བྱེད་ཡ་རེད། སོ་སོའི་ངོས་ནས་སྨན་པ་བསྟེན་གཏུགས་བྱེད་ཡ་རེད། ཨ་ནི་སོ་སོ་ཨ་ནི་ཡག་ཤོས་བྱུང་ན་ནི་མི་ལ་འབྲེལ་བ་མ་བྱས་ནས་ཟུར་བཀག་ཞུ་ཡས་དེ་ཚོ་ནད་ཡམས་ཁྱབ་གདལ་བཀག་འགོག་གི་ཐབས་ལམ་ཡག་ཤོས་ཅིག་ཆགས་བསྡད་ཀྱི་འདུག་དེ་ཚོའི་ཐོག་ལ་ནི་མི་མང་ངོས་ནས་ཐུགས་སྣང་འདུག་བྱས་ནས་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ཁག་ཅིག་གིས་ཡང་བོད་མི་ཁག་ཅིག་གིས་བོད་སྨན་གཅིག་པོ་མ་གཞི་བསྟེན་གྱི་མེད་གསུང་མཁན་དེ་འདྲས་འདུག་ཡང་ཁག་ཅིག་གིས་རྒྱ་སྨན་གཅིག་པོ་མ་གཞི་བོད་སྨན་བསྟེན་གྱི་མེད་གསུང་མཁན་དེ་འདྲས་འདུག་ཨ་ནི་ད་རིང་གི་ད་རིམས་ནད་དེ་ཅིག་གསར་པ་ཡིན་དུས་ག་ནས་ད་ལྟ་ང་ཚོའི་གི་ད་འདས་པའི་ལོ་གཅིག་ཉམས་མྱོང་ལ་གཞིགས་པའི་གི་ཨ་ནི་ད་ལྟའི་གི་གཉན་རིམས་འདི་ལ་ཨ་ནི་བོད་ལུགས་དང་ཕྱི་ལུགས་ཟུང་འབྲེལ་གྱི་ཐོག་ནས་སྨན་བཅོས་བྱས་པ་ཡིན་ན་ཕན་སྐྱེད་ཆེན་པོ་ཡོང་གི་ཡོད་པ་དེ་ནད་པ་མང་པོ་ཅིག་གིས་ཁ་གྲག་ཡོང་གི་ཡོད་རེད། ང་ཚོ་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་ཡིན་པ་ཡིན་ནའི་ཨ་ནི་ད་ལྟའི་ང་ཚོའི་གི་ས་གནས་ཁག་ཚང་མ་ལ་ནི་ཕྱི་ལུགས་དང་བོད་ལུགས་གཉིས་ཀའི་གི་སྨན་པ་ཡོད་རེད། སྨན་ཡོད་རེད། དེ་ཚོའི་གི་ད་འཕྲོད་བསྟེན་ལས་ཁུངས་བར་ལ་མཐུན་འགྱུར་དེ་འདྲས་ཡོད་པ་དེ་ཚོ་ཨ་ནི་ང་ཚོ་མང་ཚོགས་ནས་སྨན་བཅོས་ཀྱི་མཐུན་འགྱུར་དེ་ཚོ་བཞེས་པའི་ཐོག་ནས་ཨ་ནི་འཐུས་ཤོར་སྨན་བཅོས་ཀྱི་ཐོག་ལ་འཐུས་ཤོར་དང་དུས་འགྱངས་མ་སོང་བ་བྱས་ནས་གནང་དགོས་ཡ། སྨན་པའི་གི་ལམ་སྟོན་བཞིན་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ཚོ་ཡིན་པ་ཡིན་ནའི་ཚང་མ་ད་ལྟ་ཅིག་གི་བརྟག་དཔྱད་བྱེད་ཡ་ནས་མཚོན་པའི་གི་ཨ་ནི་ད་ལྟ་སྨན་བཅོས་བྱེད་ཡ་ནས་མཚོན་པའི་ཚང་མ་འདུག་སེ་ནི་རིན་མེད་ཐོག་ལ་གནང་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ནས་སོ་སོའི་མང་ཚོགས་ངོས་ནས་ཅིག་གི་སོ་སོའི་གི་འཕྲོད་བསྟེན་རེད། མང་ཚོགས་ཀྱི་འཕྲོད་བསྟེན་གྱི་འགན་བཞེས་པའི་ཐོག་ནས་དེ་ཚོ་ ཨ་ནི་ཅིག་འཐུས་ཤོར་མ་འགྲོ་བ་གནང་དགོས་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་དོན་ཚན་གཅིག་དེ་ལ་རྩ་བའི་ད་ལྟ་མི་མང་ནང་ལོགས་རེད། དམིགས་བསལ་གྱི་ད་ནད་གཞི་ཕོག་པ་ཁ་ཤས་ལ་ཡང་གཅིག་གིས་སྨན་བཅོས་བྱེད་པའི་སྐབས་སུ་ལ་ཡང་ཅིག་ང་ཚོ་ཞལ་ལག་དང་དེ་ཚོ་བཅུད་ཆེན་པོ་རིགས་མཆོད་དགོས་ཀྱི་ཡོད་རེད་ཟེར་དུས་ཀ་ནས། ཡང་ཁ་ཤས་ཀྱིས་ཤ་དང་འོ་མ་ཕྱུར་ར་འདི་ནང་བཞིན་གྱི་ད་མངར་མོའི་རིགས་འོ་དེ་འདྲས་ཡང་ཤུགས་ཆེན་པོ་ཞེ་པོ་བསྟེན་མཁན་དེ་འདྲས་ཡོད་ས་རེད། ས་གནས་ཁ་ཤས་ལ། དེ་ཚོ་ཡིན་པ་ཡིན་ནའི་ང་ཚོ་གཅིག་གིས་ད་ལྟ་གསོ་བ་རིག་པའི་གི་ཐོག་ནས་གཉན་རིམས་འདི་གསོ་ཚུལ་འདི་ལ་ང་ཚོ་ད་དེ་སྔ་ནས་ཞུས་པ་ཡིན། ཨ་ནི་འདི་རིམས་འདི་ད་ལྟ་ཚ་བ་འདི་སྨིན་པའི་མ་སྨིན་པའི་དུས་ཚོད་ཡོད་རེད། སྨིན་པའི་དུས་ཚོད་ཡོད་རེད། ཡང་འདི་སྟོངས་པའི་དུས་ཚོད་ཟེར་ནས་ཉི་མ་15་ནང་ལོགས་ལ་ཨ་ནི་ད་ལྟ་ཕྱི་ལུགས་ཀྱི་ཐོག་ནས་བཤད་པ་ཡིན་ནའི་གི་བྷའི་རས་འདི་ཉི་མ་8་ནས་10་བར་དུ་ལ་ཨ་ནི་ཁོ་གཟུགས་པོ་ནང་ལ་བསྡད་བྱས། ཨ་ནི་འདིའི་གི་གནོད་ཚབས་དེ་བྱེད་དུས་ཀ་ནས་གང་ལྟར་ཉི་མ་10་ནས་14་བར་དུ་ལ་ཨ་ནི་ཟས་དང་སྤྱོད་ལམ་དེ་ཚོ་དཔེ་མི་སྲིད་ད་གང་ལྟར་སོ་སོའི་གི་སྨན་པའི་ལམ་སྟོན་བཞིན་སུ་བསྟེན་དགོས་ཡ་གལ་ཆེན་པོ་རེད་ཤག་ཁ་ཤས་ས་ལ་ཡ་ཨ་ནི་གཅིག་གི་ཁ་ལག་དེ་ཚོ་ཞལ་ལག་ཚོ་བཅུད་ཆེན་པོ་ཆེ་བོ་ལབ་དུས་ཀ་ནས་ཤ་དང་འོ་མ་དེ་ཚོ་དང་ཨ་ནི་པ་ནིར་ཕྱུར་ར་རིགས་དེ་ཚོ་ཤུགས་ཆེན་པོ་བསྟེན་ནས་ཡང་རྗེས་ལ་ཀོ་བིད་དེ་དྲག་པ་ཡིན་ནའི་གི་ཡང་རྗེས་ལ་མཆིན་པ་སྐྲངས་པ་དང་མཁྲིས་པ་རྒྱས་པ་དང་འོ་དེ་འདྲས་ཡོང་གི་འདུག་དེ་ཚོ་ཡིན་པ་ཡིན་ནའི་ཟས་དེ་ཚོ་ཁ་ལག་དེ་ཚོ་ཨ་ནི་ཐོག་མའི་ཉི་མ་གསུམ་གྱི་རིང་ག་ལ་མངར་མོ་དང་གྲང་མོ་དེ་ཚོ་རྩ་བ་ཉིད་ནས་མཆོད་ཡ་ཡོད་མ་རེད། དེ་མཉམ་པོ་ཐང་བཏུང་དགོས་ཡ་དང་དེ་ཚོ་གཅིག་སྨན་པའི་ལམ་སྟོན་བཞིན་དུ་གནང་ཡ་བྱས། ཡང་དེ་ནས་ཉི་མ་ལྔ་ནས་བདུན་བརྒྱད་བར་དུ་ལ་ཨ་ནི་ཚ་བ་དེ་ཚོ་ཡང་སྨིན་པའི་དུས་ཚོད་རེད། དེའི་སྐབས་སུ་ལ་ཡང་ཤ་རིགས་རེད། དམིགས་བསལ་གྱི་ད་ཆེ་ཤ་ཟེར་ནས་ཤ་དམར་པོ་རིགས་དང་། ཨ་ནི་འདི་ནང་བཞིན་འོ་མ་དང་ཞོ་ལ་སོགས་པ་ད་ལྟ་སྐྱུར་གྱི་རིགས་དང་དེ་ཚོ་ཨ་ནི་ཚ་བ་རྒྱས་པའི་དུས་ཚོད་ལ་ནམ་ཡང་བསྟེན་ཡ་ཡོད་མ་རེད། ཨ་ནི་ཡང་གཟུགས་པོ་ཞེ་པོ་སྐྱོ་པོ་ཡོད་པ་ཡིན་ན་ཡང་དགོང་དག་ཡང་ད་ལྟ་བྱ་ཤ་ཡིན་ནའི་རེད། དེ་མིན་ན་ཚལ་གྱི་ད་ལྟ་སུབ་དེ་འདྲ་བཟོས་བྱས་འཐུང་པ་ཡིན་ན་གཟུགས་པོ་གསོ་ཡ་དང་དེ་ཚོ་ཕན་ཐོགས་ཀྱི་རེད། དེ་མིན་གྱི་ཡང་འོ་མ་དང་ད་ལྟ་ཤ་རིགས་དམར་ཤ་རིགས་བཅུད་ཆེན་པོ་དེ་འདྲ་མཆོད་པ་ཡིན་ན་ཡང་རྗེས་ལ་བཅོས་ཉེས་བྱུང་ཡ་གི་དེ་ཉེན་ཁ་འདུག་ཨ་ནི་དེ་ནས་མཐའ་མའི་ཉི་མ་ལྔ་དྲུག་རིང་ག་ལ་ང་ཚོ་ད་རླུང་ལབ་དུས་ག་ནས་ཚ་བ་སྟོངས་པ་ལབ་དུས་ག་ནས་རླུང་གི་སྨན་བཅོས་བྱེད་ཡ་དང་ཟས་དང་སྤྱོད་ལམ་དེ་ཚོ་བསྟེན་ཡ་དེ་ཚོ་གལ་ཆེན་པོ་ཡིན་དུས་ག་ནས་དེ་ཚོའི་ཐོག་ལ་ཨ་ནི་ད་ལྟ་ང་རང་ཚོ་ས་གནས་ནང་ལོགས་ལ་སྨན་པ་ཕྱི་ལུགས་དང་བོད་ལུགས་སྨན་པ་ཡོད་པའི་ཐོག་ནས་ལམ་སྟོན་ཞུས་པའི་ཐོག་ནས་ཨ་ནི་ཟས་སྤྱོད་དེ་ཚོའི་ཐོག་ལ་འཐུས་ཤོར་མ་ནོར་བ་དང་བཅོས་ཉེས་མ་ཤོར་བ་དེ་ཚོ་གནང་ཡ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ནས་ད་ལྟ་ང་རང་ཚོ་བོད་པའི་ནང་ལོགས་ལ་རྩ་བའི་ད་ནད་གཞི་ཉི་མ་14་15་ནས་དྲག་འགྲོ་གི་ཡོད་རེད། ཡིན་ནའི་གི་དྲག་ཚར་བའི་རྗེས་ལ་ད་ཡང་ལོང་ཀོ་བིད་ལབ་ནའི་རེད། ཨ་ནི་ཡང་ཅིག་པོསྟ་ཀོ་བིད་ཀེར་དེ་ཚོ་གི་བྱེད་ཡ་གལ་ཆེན་པོ་ཡིན་དུས་ག་ནས་དེ་ཚོའི་ཐོག་ལ་ང་ཚོ་ད་ལྟ་བོད་ལུགས་སྨན་གྱི་ཐོག་ནས་ད་ལྟ་རྗེས་གཅོད་ལབ་ཀྱི་རེད། སྤྱིར་བཏང་ནད་གཞི་དེ་དྲག་སྐྱེད་སོང་བ་ཡིན་ནའི་གི་ད་མི་མང་པོ་ཅིག་ལ་ཐང་ཆད། ཨ་ནི་གཟུགས་པོ་ཉོབ་ཏོ་ཆགས། ལས་ཀ་བྱེད་ཡ་ལ་སྤྲོ་བ་མེད་པ། འོ་དེ་འདྲའི་མང་པོ་ཅིག་གི་པོསྟ་ད་ལྟ་འདི་ཏོག་དབྱིབས་གཉན་རིམས་19་དེ་ན་ཚར་བའི་རྗེས་ལ་མི་མང་པོ་ཅིག་ལ་དེ་འདྲའི་ཡོང་གི་འདུག་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་ད་ལྟ་བོད་ལུགས་དང་ད་ལྟ་འདིའི་ཐོག་ནས་ཨ་ནི་ང་ཚོ་ཅིག་ལུས་སེམས་ཀྱི་ནུས་པ་གསོ་ཡ་རེད། དམིགས་བསལ་གྱི་ཟུངས་གསོ་ཡ་གི་སྨན་དང་བཅོས་ཐབས་སྤྱོད་ལམ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་ནའི་ས་གནས་ལ་ཡ་སོ་སོ་སྨན་པ་ཡོད་པའི་ཐོག་ནས་ལམ་སྟོན་ཞུས་པའི་ཐོག་ནས་དེ་ཚོའི་ཐོག་ལ་རྗེས་གཅོད་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་མ་གནང་མཁན་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་ལྟ་རྒྱུན་དུ་ཟས་བཅུད་སྙོམས་པོ་བསྟེན་ཡ་རེད། ཡང་ཟས་ཚོད་རན་པོ་བསྟེན་ཡ་རེད། ཁ་ལག་ཡག་པོ་ཟ་འོ་ལབ་དུས་ག་ནས་ཚད་ལས་འདས་པ་ཁ་ལག་ཞལ་ལག་མཆོད་ཡ་རེད། དམིགས་བསལ་གྱི་དེང་སང་ད་སྒོ་རྒྱ་བསྡམས་བསྡད་དུས་ཚང་མ་ནང་ལ་བཞུགས་བསྡད་དུས་ག་ནས་གཟུགས་པོ་ལ་ལུས་རྩལ་དང་དེ་འདྲའི་མེད་དུས་ག་ནས་ཡང་མང་པོ་ཅིག་ལ་མ་ཞུ་བའི་དཀའ་ངལ་དེ་འདྲ་འཕྲད་ཀྱི་རེད། དེ་ཚོ་ཡིན་པ་ཡིན་ནའི་ཟས་ཨ་ནི་ཚད་རན་པོ་བསྟེན་ཡ་དང་དུས་ཐོག་ལ་བསྟེན་ཡ་དེ་ཚོ་གལ་ཆེན་པོ་བྱས། ཨ་ནི་སྤྱོད་ལམ་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་སེམས་པ་གུ་ཡངས་པོ་དང་དངངས་སྐྲག་མེད་པ། ཨ་ནི་ད་ལྟ་ས་ག་ཟླ་བ་ཡིན་དུས་ག་ནས་སོ་སོ་ལ་དུས་ཚོད་ཡོད་དུས་ག་ནས་ཁ་འདོན་དགེ་སྦྱོར་བྱེད་ཡ་དེ་ཚོ་རེད། གཉིད་དེ་ཚོ་ཡིན་ན་ཉུང་མཐའ་ལ་ཆུ་ཚོད་7་ནས་8་བྱས་ནས་གང་ལྟར་གཉིད་དུས་ཐོག་ལ་ཁུག་ཡ། འོ་དེ་ཚོ་གཅིག་ང་རང་ཚོ་གི་ད་རིང་གི་ད་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ལུས་སེམས་གཉིས་ཀ་བདེ་པོ་ཐང་པོ་ཡིན་པའི་ཐོག་ནས་ནི་ང་ཚོའི་གི་ནད་འགོག་མ་ལག་ལབ་རོ། ཨི་མིའུན་སིས་ཊེམ། འོ་དེ་ཚོ་སྲུང་སྐྱོབ་བྱེད་པ་དང་དེ་ཚོའི་གི་བྱེད་ལས་དང་ནུས་པ་གོང་འཕེལ་བཏང་ཡ་བརྒྱུད་ནས་ང་ཚོའི་གི་ད་རིང་གི་ད་གཉན་རིམས་འདི་ཚུར་སོ་སོ་ལ་ཕོག་མ་ཐུབ་ཡ་གི་གཅིག་གི་ང་ཚོའི་གི་ཐབས་ལམ་ཡག་ཤོས་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་གཅིག་གི་ནད་ཡམས་ཁྱབ་གདལ་འདི་འདྲའི་འགྲོ་བའི་སྐབས་སུ་ལ་མི་མང་པོ་ཅིག་སེམས་པ་ལ་དངངས་སྐྲག་དང་དཀའ་ངལ་དང་། ཨ་ནི་དམིགས་བསལ་གྱི་ད་ཁྱིམ་ཚང་གཅིག་ནང་ཆ་བཞག་པ་ཡིན་ན་ནང་མི་བུ་ཕྲུག་རྒན་རྒོན་སྦྲུམ་མ། འདི་ནང་བཞིན་ཁྲག་ཤེད་དང་གཅིན་སྙི་ལ་སོགས་པ་ནད་གཞི་ཡོད་མཁན་མང་པོ་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ད་ཁྱིམ་ཚང་གཅིག་ནང་ལོགས་ལ་བཟའ་མི་གཅིག་གིས་གཅིག་གིས་སོ་སོ་བསམ་ཤེས་བྱེད་པའི་ཐོག་ནས་དཀའ་ངལ་ཡོད་རེད། དེ་ནས་ཀྱི་ཚང་མས་ཀྱི་ད་མཉམ་མཐུན་གྱི་ཐོག་ནས་སོ་སོའི་ནང་མི་གི་བདེ་ཐང་ཡོང་རྒྱུ་ལ་ཚང་མས་ཀྱི་འགན་བཞེས་རེད། ཨ་ནི་ལྷག་པར་དུ་ད་ནང་མི་ནང་ལོགས་ལ་མི་གཞོན་པ་ཡིན་ནའི་རེད། མི་ཐང་ང་དེ་ད་ཕྱི་ལོགས་ལ་འགྲོ་བྱས་ད་བཟའ་བཅའ་དང་སྨན་དང་དེ་འདྲའི་ཉོ་ག་ཕེབས་ཀྱི་ཡོད་རེད། དེ་ཚོའི་སྐབས་སུ་ལ་ཨ་ནི་སོ་སོའི་ངོས་ནས་སྔོན་འགོག་ཐབས་ལམ་རེད། ཨ་ནི་གང་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཕྲུ་གུ་གི་དམིགས་བསལ་གྱི་ད་སྤུ་གུ་འདྲ་བོ་ཆ་བཞག་ནས་སྤུ་གུ་ལ་ གཅིག་མཚུངས་ཀྱི་ད་གཟིགས་རྟོག་གནང་ཡ་རེད། ཕྲུ་གུའི་བདེ་ཐང་དང་འཕྲོད་བསྟེན་གྱི་ཐོག་ལ་ཕ་མ་གཉིས་ཀ་གི་འགན་འཁྱེར་བའི་ཐོག་ནས་སྔོན་འགོག་གི་ཐབས་ལམ་རེད། ད་ལུས་ཟུངས་ཀྱི་གསོ་བྱེད་ཟས་དང་སྨན་དེ་ཚོ་བསྟེན་ཡ་རེད། ཡང་ཕྲུ་གུའི་སེམས་ཁམས་དང་བསྟུན་པའི་ཐོག་ནས་སློབ་གསོ་ལམ་སྟོན་གནང་ཡ་དེ་ཚོ་ད་ལྟའི་ཆ་ལ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་ཚོའི་ཐོག་ལ་ནི་ཚང་མས་ཀྱི་ཐུགས་སྣང་བཞེས་རོགས་གནང་ཞེས་ནས་ཞུ་ཡས་ཡིན། ཨ་ནི་ཁ་ཤས་ས་ལ་ད་ལྟ་ནད་གཞི་ཕོག་པ་དེ་ཚོ་ཡིན་ནའི་ཁང་ཁྱིམ་ཟུར་བཀག་དེ་ང་ཚོ་ག་དུས་ཞིག་ནས་གྲོལ་དགོས་ཀྱི་ཡོད་རེད། ག་དུས་ཕྱི་ལོགས་ལ་ཐོན་ན་མི་ལ་འབྲེལ་བ་བྱེད་ན་འགྲིག་གི་ཡོད་རེད་གསུང་མཁན་དེ་ཚོ་འདུག་དེ་ཚོ་ཡིན་པ་ནས་རྩ་བའི་ང་ཚོ་གཅིག་གི་དེ་ནད་གཞི་ཕོག་པ་བྱུང་བ་དང་ང་ཚོ་སྨན་པ་དང་སྨན་ཞབས་ཀྱི་འབྲེལ་བ་བྱེད་པའི་ཐོག་ནས་ལམ་སྟོན་གནང་གི་ཡོད་རེད། ཡིན་ནའི་གི་ད་དེ་རིང་གསལ་བསྒྲགས་དེ་བརྒྱུད་ནས་ང་རང་ཚོ་ལམ་སྟོན་གཞིར་བཟུང་གི་ད་ཨ་ནི་ནད་པ་གལ་སྲིད་ནད་རྟགས་དམིགས་བསལ་མེད་པ་ཡིན་ན་བརྟག་དཔྱད་བྱས་པ་ནས་བྱས་ནས་ཉི་མ་10་ནང་ལོགས་ལ་ཨ་ནི་དེ་ཚོ་ཆགས་ཀྱི་རེད། ཡང་སོ་སོ་ལ་ནད་རྟགས་མངོན་པ་ཡིན་ན་ནད་རྟགས་མངོན་པ་ནས་ཉི་མ་10་ནང་ལོགས་ལ་ཨ་ནི་དཔེ་ཛ་དྲག་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཉི་མ་ད་ལྟེམ་ཆ་བྱས་པ་ཡིན་ན་ཉི་མ་14་ནང་ལོགས་ལ་ཨ་ནི་སོ་སོའི་ངོས་ནས་ཟུར་བཀག་ནན་པོ་བཞུགས་ཡ་དང་གསོ་བཅོས་ཀྱི་སྨན་དེ་ཚོ་ཚུལ་བཞིན་དུ་བསྟེན་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཉི་མ་14་གི་རྗེས་ལ་ཨ་ནི་སོ་སོ་ད་ལྟ་རང་ཁྱིམ་ནས་ད་ལྟ་གསོ་བཅོས་ཟེར་ནའི་རེད། ད་ལྟ་ཟུར་བཀག་ནས་གྲོལ་བ་ལ་ངོས་འཛིན་བྱས་ནས་འགྲིག་གི་འདུག་རྒྱ་གར་གཞུང་གི་ལམ་སྟོན་གྱི་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེའི་རྗེས་ནས་ད་བརྟག་དཔྱད་བྱེད་ས་མཐུན་འགྱུར་ཡོད་ན་ནི་གནང་ནས་འགྲིག་གི་ཡོད་རེད། མཐུན་འགྱུར་མེད་པ་ཡིན་ན་ནི་ད་ལྟ་ལམ་སྟོན་གཞིར་བཟུང་གིས་དམིགས་བསལ་གྱི་བརྟག་དཔྱད་གནང་དགོས་ཀྱི་ཡོད་མ་རེད། ཁ་ཤས་ས་ལ་ཡང་ད་ལྟ་ནད་འབུ་དེ་གསོན་པོ་མ་གནས་བྱས་ནད་འབུ་ཤི་ཚར་བ་ཡིན་པ་ཡིན་ནའི་གི་ཉི་མ་14་རྗེས་ལ་བརྟག་དཔྱད་བྱས་ན་ཡང་ད་ལྟ་པོ་ཛི་ཊིབ་དུ་ཐོན་ཡོང་གི་འདུག་དེ་ཚོ་ཡིན་པ་ཡིན་ནའི་གཅིག་བརྟག་དཔྱད་དམིགས་བསལ་ད་ཉི་མ་14་རྗེས་ལ་གནང་དགོས་ཡ་ཡོད་མ་རེད། ཡིན་ནའི་གི་ད་སྔོན་འགོག་གི་ཐབས་ལམ་དང་དེ་ཚོ་གཅིག་ད་དུང་ཡིན་ནའི་མུ་མཐུད་ནས་འདུག་སེ་བསྟེན་དགོས་ཡ་གལ་ཆེན་པོ་རེད་ཟེར་འདི་གས་དེ་ཡང་ཐུགས་སྣང་དགོས་ཡ་ཞུ་ཡ་ཡིན། མཐའ་དོན་དེ་ལ་ད་ང་ཚོ་དེ་ནས་མ་ཟླ་བ་གཅིག་སྔོན་ཙམ་ནས་ང་ཚོ་དེ་ནས་ད་ལྟ་རེ་སྐུལ་ཞུས་པ་གཞིར་བཟུང་གིས་ད་ལྟའི་ཆ་ལ་ད་བོད་མིའི་སྤྱི་ཚོགས་ཁྲོད་ལ་ད་ལྟ་སྐུ་ངོ་དྲུང་འཕར་མཆོག་ནས་གསུངས་པ་ནང་བཞིན་རེད། ཚོགས་པ་རེད། སྒེར་མང་པོ་ཅིག་གིས་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་ཞབས་ཞུ་ཐོག་ལ་འགན་འཁུར་ཐོག་ནས་ཕྱག་ལས་ཧུར་ཐག་གནང་གི་འདུག་དེ་ནང་བཞིན་གྱི་ཕྱི་རྒྱལ་ལ་ཡོད་པའི་བོད་མི་རེད། ཚོགས་པ་དང་སྒེར་དང་ཡང་ང་ཚོ་ཆོས་གྲོགས་གཅིག་པ་ཆོས་ཚོགས་དེ་འདྲས་དང་མང་པོ་ཅིག་གིས་ནི་ད་ལྟ་སོ་སོའི་ངོས་ནས་ད་ལུས་པོའི་ངོས་ནས་མ་ལྕོགས་པ་ཡིན་ནའི་གི་ཡང་དཔལ་འབྱོར་གྱི་ཐོག་ནས་མཐུན་འགྱུར་དང་དེ་འདྲས་རོགས་རམ་གང་དཔེ་མང་པོ་འདུག་སེ་གནང་གི་འདུག་དེ་ཚོའི་ཐོག་ལ་ཡིན་པ་ནས་ད་ལྟ་འཛིན་སྐྱོང་ནས་ཐུགས་རྗེ་ཆེ་ཞུས་པ་ནང་བཞིན་ང་ཚོ་ཆེད་ལས་སྨན་པའི་ངོས་ནས་ཀྱི་ད་དེ་གའི་ཆ་ཚང་གི་འགན་མཉམ་འཁུར་བཞེས་པ་དེ་ལ་ནི་ང་ཚོ་གི་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ང་ཚོ་མཐའ་མ་དེ་ལ་ཌོག་ཊར་བསྟན་འཛིན་རྣམ་གྲོལ་ལགས་ནས་ད་ཝེག་སིན་དང་རྩ་བའི་གི་ད་ལྟ་ང་ཚོ་གསོ་བཅོས་དང་འབྲེལ་བའི་ཐོག་ནས་དེ་ནས་མར་ལམ་སྟོན་ཁག་ཅིག་གནང་གི་རེད་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཐོག་མ་ཞུ་ཡས་དེ་ལ་སྔོན་འགོག་ཁབ་རྒྱབ་ཡས་དང་འབྲེལ་བའི་ད་ཁ་སང་རང་རྒྱ་གར་དབུས་གཞུང་ནས་གསལ་བསྒྲགས་ཤིག་གནང་ཡོད་རེད། ད་འདིའི་སྐོར་ལ་མདོར་བསྡུས་ཤིག་ཞུ་ཡས་ཡིན། དོན་ཚན་དང་པོ་འདི་ག་རེ་ཟེར་ན། ད་ཁ་ཤས་ཅིག་ཀོ་བིད་འདི་ན་ཚ་འདི་ཕོག་པ་བྱས། ད་ཡིན་ནའི་གི་ཨ་ནི་སྔོན་ཁབ་འདི་ཨ་ནི་རྒྱབ་མེད་རྒྱུ་རིགས་ནད་པ་ཡོད་རེད། དེ་ཚོ་རིགས་འདི་ན་ཚ་འདི་དྲག་ཚར་བའི་རྗེས་ལ། ཟླ་བ་3་གྱི་རྗེས་ལ་ཨ་ནི་ཁབ། ཟླ་བ་3་རྗེས་ལ་མ་གཏོགས་ཨ་ནི་སྔོན་ཁབ་ཝེག་སིན་འདི་ཨ་ནི་རྒྱབ་ཡ་མི་འདུག་ད་འདི་དེ་འདུག་ཨ་ནི་ལམ་སྟོན་གནང་ཤག་ཟླ་བ་3་རྗེས་ལ་ཨ་ནི་སྔོན་ཁབ་འདི་རྒྱབ་ཡ་རེད་ཤག་དོན་ཚན་གཉིས་པ་འདི་ལ་ད་ཁ་ཤས་ཅིག་ཨ་ནི་སྔོན་ཁབ་དང་པོ་འདི་རྒྱབ་ཡོད་པ་བྱས། ད་ཡིན་ནའི་ཁབ་གཉིས་པ་མ་རྒྱབ་སྔོན་ལ་ཨ་ནི་ན་ཚ་འདི་ནད་གཞི་འདི་ཕོག་པ་ར་བྱས་ན་ཁོ་རང་ཚོ་ཡིན་ནའི་གི་ཨ་ནི་ན་ཚ་འདི་དྲག་ཚར་བའི་རྗེས་ལ་ཨ་ནི་ཟླ་བ་3་གྱི་དུས་ཚོད་འདི་རྗེས་ལ་ཨ་ནི་གཞི་ནས་འདུག་ཁབ་སྔོན་ཁབ་འདི་རྒྱབ་ཡ་རེད་ཤག་ཨ་ནི་དོན་ཚན་གསུམ་པ་འདི་ལ། ད་ཅིག་ཀོ་བིད་ད་ན་ཚ་ན་དེ་རིགས་ཁ་ཤས་ཅིག་ལ་ཨ་ནི་སྨན་བཅོས་བྱེད་དུས་ཙམ་པ་ལ་ཨ་ནི་མི་གཞན་དག་ཅིག་ཨ་ནི་ན་ཚ་ན་བྱས་ཨ་ནི་ཁོ་རང་གི་ཨ་ནི་གཟུགས་པོ་ནང་ལོགས་ལ་པ་ལ་ཟི་མ་ལབ་ར་འདི་ཨ་ནི་ཡང་ནད་པ་འདི་ལ་སྤྲད་མཁན་དེ་འདྲས་ཡོད་རེད། དེ་ཚོ་རིགས་རག་དེ་གི་ནད་པ་དེ་ཚོ་ཡིན་ནའི་གི་ད་ཁོ་རང་ནད་རྟགས་དེ་ཚང་མ་དྲག་བྱས་ཨ་ནི་ཟླ་བ་3་རྗེས་ལ་ཨ་ནི་སྔོན་ཁབ་འདི་རྒྱབ་པ་རེད་ཤག་ད་སྤྱིར་བཏང་ཁོ་རང་གཟུགས་པོ་ནང་ལོགས་ལ་ད་ཅིག་ན་ཚ་འདི་ན་ཚར་བ་ར་བྱས་ན་ཨ་ནི་རང་བཞིན་ཁོ་རང་གི་གཟུགས་པོ་ནང་ལོགས་ལ་ཨ་ནི་ཅིག་སྔོན་འགོག་ད་སྔོན་འགོག་བཀག་ཡ་སྔོན་འགོག་གི་ནུས་པ་ཞུ་ར་འདི་ཡང་ཨ་ནི་མཐོ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ན་ཚ་ནི་ཟླ་བ་ཁ་ཤས་ཤིག་རིང་ལ་གཟུགས་པོ་ལ་ཨ་ནི་སྔོན་འགོག་གི་ནུས་པ་འདི་མཐོ་བོ་ཡིན་དུས་ཙམ་པ་ན་ཚ་ཡང་བསྐྱར་ན་ཡ་གི་ཨ་ནི་ཅིག་ཉེན་ཁ་འདི་དཔེ་ཆུང་ཆུང་རེད། འདི་ད་འདི་ལ་བརྟེན་ནས་རྒྱ་གར་གཞུང་གིས་ད་འདུག་ལམ་སྟོན་གནང་ཤག་ཟླ་བ་3་རྗེས་ལ་རྒྱབ་པའི་གི་ད་འདུག་འཆར་གཞི་ཞིག་བཟོས་ཡོད་རེད། འདི་བྱས་འདི་ནི་ཅིག་ཨ་ནི་དོན་ཚན་བཞི་པ་དེ་ལ་ད་མི་གང་ཞིག་ལ་ད་ན་ཚ་ཀོ་བིད་ཁོ་རང་མིན་པའི་ཨ་ ཨ་ནི་ན་ཚ་ཨ་ནི་གཞན་པ་ཅིག་རྐྱེན་པས་ད་ཅིག་ཛ་དྲག་པོ་ཆགས་རྗེས་ཨ་ནི་སྨན་ཁང་གཉིས་དགོས་ཡས་ཀྱི་གནས་སྟངས་ཤིག་ཆགས་ཡོད་རེད་ཅེ་ན། ཁོ་རང་ཚོ་ཡིན་ནའི་གི་ན་ཚ་དེ་ཚང་མ་ཡག་པོ་བྱས་ནས་དྲག་བྱས། ཨ་ནི་དེའི་རྗེས་ལ་ཨ་ནི་ཟླ་བ་གཅིག་དང་གཉིས་ཀྱི་བར་ད་དཀྱིལ་མ་དེ་ཚོ་ལ་ཨ་ནི་གཞི་ནས་སྔོན་ཁབ་བརྒྱབ་ཡ་རེད་ཤག་དེ་རྗེས་ཨ་ནི་དོན་ཚན་ལྔ་པ་དེ་ལ་ཨ་ནི་ཅིག་ད་ཁྲག་སྦྱིན་པ་བཏང་ཡ་ཞིག་འདུག Blood donation འདི་དང་ཨ་ནི་འབྲེལ་བ་ཞིག་ཆགས་བསྡད་ཀྱི་འདུག་ད་གལ་སྲིད་ཅིག་མི་གཅིག་ལ་ཨ་ནི་སྔོན་ཁབ་གཉིས་ཀ་རག་ཚར་ཡོད་པ་བྱས། ཨ་ནི་གཟུགས་པོ་བདེ་བོ་ཡོད་པ་བྱས། ད་ཡིན་ནའི་གི་ད་ཁྲག་ཅིག་སྦྱིན་པ་བཏང་དགོས་ཡ་གི་གནས་སྟངས་ཤིག་ཆགས་པ་རེད་ཅེ་ན། མི་གཞན་པ་ལ་སྤྲད་དགོས་ཡ་གི་གནས་སྟངས་ཤིག་ཆགས་ཀྱི་ཡོད་ན། ད་ཁོ་རང་ཚོ་ཡིན་ན་ཨ་ནི་སྔོན་ཁབ་འདི་ཨ་ནི་བདུན་ཕྲག་གཉིས། སྔོན་ཁབ་གཉིས་ཀ་བརྒྱབ་ཚར་ཡོད་བྱས། ཨ་ནི་འདི་རྗེས་ལ་བདུན་ཕྲག་གཉིས་ཀྱི་ཨ་ནི་ཉུང་མཐའ་ལ་ཨ་ནི་དུས་ཚོད་ཅིག་རྗེས་ལ་མ་གཏོགས་ཨ་ནི་མི་གཞན་དག་ལ་ཨ་ནི་ཁྲག་འདི་སྦྱིན་པ་བཏང་ཡ་མི་འདུག་འདི་བྱས་ད་འདི་དང་འབྲེལ་བའི་ད་མི་ཁ་ཤས་ཡང་སོ་སོ་ན་ཚ་ན་བྱས། ཨ་ནི་ད་ཡང་མི་ལ་ཁྲག་སྤྲད་དགོས་ཡ་གི་གནས་སྟངས་ཤིག་ཆགས་ཀྱི་ཡོད་ན། ཁོ་རང་ཚོ་ཡིན་པ་རེད་ཅེ་ན་ཨ་ནི་ན་ཚ་འདི་ཚང་མ་ཡག་པོ་དྲག་བྱས། ཨ་ནི་དམིགས་བསལ་གྱི་ང་ཚོ་བརྟག་དཔྱད་RT-PCR test འདི་བྱས། ཨ་ནི་ནེ་གེ་ཊིབ་ཐོན་པ་ཐོན་རྒྱུ་བྱས། ཨ་ནི་འདི་ཐོན་ཚར་ནས་ཨ་ནི་བདུན་ཕྲག་གཉིས་རྗེས་ལ་མ་གཏོགས་ཡང་འདུག་ཁྲག་འདི་སྤྲད་ཡ་མི་འདུག་འདི་བྱས་ད་འདི་ནི་དོན་ཚན་དྲུག་པ་འདི་ལ། ད་བུད་མེད་སྤུ་གུ་སྐྱེས་བྱས་ད་སྤུ་གུ་ལ་འོ་མ་སྤྲད་མཁན་ཚོ་ཡོད། ད་ lactating female ལབ་ར། ཁོ་རང་ཚོ་ཡིན་པ་རེད་ཅེ་ན། ད་ད་ལྟ་ཁ་སང་གི་ཨ་ནི་ལམ་སྟོན་འདི་ནང་ལོགས་ལ་ཁོ་རང་ཚོ་ཨ་ནི་སྔོན་ཁབ་འདི་ཨ་ནི་བརྒྱབ་ན་བརྒྱབ་ཡ་གི་ད་ཆོག་མཆན་གནང་འདུག་ཁོ་རང་ཚོ་ཨ་ནི་སྔོན་ཁབ་འདི་བརྒྱབ་ན་འགྲིག་གི་འདུག་ད་འདི་འདྲའི་ད་ད་ལྟ་སྤྱིར་བཏང་ད་རྒྱ་གར་ནང་ཚང་མས་མཁྱེན་གསལ་རེད། ཨ་ནི་ནད་རླབས་གཉིས་པ་གི་རྐྱེན་གྱིས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ཨ་ནི་འདི་འདྲའི་ཡིན་དུས་ཙམ་པ་སོ་སོ་ངོས་ད་གལ་སྲིད་སྔོན་ཁབ་འདི་ཨ་ནི་ངེས་པར་དུ་ཨ་ནི་རྒྱབ་རོགས་གནང་ཞུ་ཡ་ཡིན། འདི་བྱས་ད་འདི་དང་འབྲེལ་བའི་གི་ཨ་ནི་ཁ་ཤས་ཡང་ཨ་ནི་ཀོ་བིད་ཁོ་རང་གི་སྔོན་ཁབ་མེད་པ་བྱས། ད་ཡིན་ནའི་ན་ཚ་གཞན་པ་ཆེད་དུ་ཡང་སྔོན་ཁབ་རྒྱག་ཡ་གི་འཆར་གཞི་ཡོད་ན། དཔེར་ན་ཆ་བཞག་ན་ཨ་ནི་flu vaccine འདི་འདྲ་དང་། ཨ་ནི་ཡང་ལོ་རྒན་གོག་འགྲོ་བཞིན་ན་ཁོ་རང་ཚོ་ལ་ཨ་ནི་pneumococcal vaccine pneumonia ཨ་ནི་བཀག་ཡ་གི་ཡང་སྔོན་ཁབ་འདི་འདྲ་ཡོད་རེད། འདི་དང་ཡང་hepatitis B གི་vaccine འདི་འདྲ་རྒྱག་ཡ་གི་འཆར་གཞི་འགྲོ་བཞིན་ཡོད་ར་བཞིན་ན། ཁོ་རང་ཚོ་ཡིན་ནའི་གི་ཨ་ནི་སྔོན་ཁབ་ཀོ་བིད་vaccine འདི་བརྒྱབ་ཚར་བ་ར་བཞིན་ན་བདུན་ཕྲག་ཉུང་མཐའ་ལ་བདུན་ཕྲག་གཉིས་ཀྱི་ཨ་ནི་རྒྱང་ཐག་བཞག་དེའི་རྗེས་ལ་ཨ་ནི་གཞི་ནས་ཁབ་འདི་བརྒྱབ་ཡ་འདུག་དེ་བྱས་ད་གཉིས་པ་ཞུ་ཡ་འདི་ལ་ད་ད་ལྟ་ད་ཅིག་རྒྱ་གར་ནང་ལོགས་ལ་ན་ཚ་ན་མཁན་ད་ལྟ་ཆ་ནས་ན་བསྡད་མཁན་མང་པོ་ཞེ་པོ་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ད་ན་ཚ་ཕོག་ཡོད་པ་བྱས། ཨ་ནི་ཡིན་ནའི་ནད་རྟགས་སྡུག་ཅག་ཞེ་དྲག་མེད་རྒྱུ། ཨ་ནི་ནད་རྟགས་ཞེ་དྲག་མེད་རྒྱུ་བྱས་ནང་ལ་ཟུར་བཀག་བཞུགས་སྡོད་མཁན། ཁོ་རང་ཚོ་ལ་ད་སྨན་པ་ཡིན་ནའི་རེད། སྨན་ཞབས་པ་ཚང་མ་གིས་ལམ་སྟོན་གནང་གི་ཡོད་རེད། ནང་ལ་བཞུགས་དུས་ཙམ་པ་ལ་ཨ་ནི་གལ་ཆེ་ཤོས་འདི་སོ་སོ་ངོས་ནས་ཧ་ད་pulse oximeter འདི་བེད་སྤྱོད་བཏང་ནི་སྲོག་རླུང་ཞུ་ར་ཨོག་སི་ཇན་འདི་ག་ཚོད་སླེབས་ཀྱི་འདུག་འོ་འདི་ལྟ་ཡ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ང་ཚོ་ལམ་སྟོན་འདི་རྟག་པར་འདུག་ལབ་ཀྱི་ཡོད་རེད། ཉུང་མཐའ་ལ་ཨ་ནི་ཐེངས་མ་གསུམ་ཐེངས་མ་གཉིས་ནས་གསུམ་གྱི་བར་ལ་ཞོགས་ཀས་ཉིན་གུང་དགོང་དག་འདུག་ལྟ་ཡ་འདི་ད་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་འདུག་ཟིན་དུས་ཙམ་པ་ཁོ་རང་ཚོ་ཨ་ནི་pulse oximeter འདི་ཨ་ནི་བེད་སྤྱོད་ད་ག་འདྲས་བེད་སྤྱོད་བཏང་དགོས་མིན་བྱེད་སྟངས་བྱེད་ལུགས་འདི་ཡང་ཧ་མ་གོ་ན། ཨ་ནི་ཡང་ཚེས་གྲངས་འདི་ཨང་ཀི་འདི་ཉུང་ཉུང་སླེབས་དུས་ཙམ་པ་ཡང་ཏོག་ཙམ་དངངས་འཚབ་ལབ་ར་འདི་དུས་མང་པོ་སྐྱེ་གི་འདུག་ད་འདིའི་ཐོག་ལ་ཨ་ནི་སོ་སོ་ནང་ལ་གལ་སྲིད་ཨ་ནི་pulse oximeter འདི་སྲོག་རླུང་འདི་ལྟ་གི་ཡོད་ན། ཡིན་གཅིག་མིན་གཅིག་ཨ་ནི་ཉུང་མཐའ་ཏོག་ཙམ་རྒྱུན་རིང་པོ་བཞག་ནས་ཉུང་མཐའ་སྐར་མ་1་རིང་ག་ལ་ཨ་ནི་ལག་པ་ཨ་ནི་མཛུ་གུ་གཅིག་རང་གཅིག་མེད་པ་བྱས་མཛུ་གུ་ལོགས་ཀ་ལོགས་ཀ་ལ་བཞག་བྱས་ཨ་ནི་ལག་པ་གཡས་པ་གཡོན་མ་གཉིས་ཀ་ལ་ལྟ་ནས་ཨ་ནི་རྒྱུན་རིང་པོ་བཞག་ཡ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཁ་ཤས་སྐར་ཆ་ཁ་ཤས་ཤིག་མི་བཞག་གི་མི་འདུག་དེ་འདྲ་ཡོད་དུས་ཙམ་པ་ཡང་ཉུང་ཉུང་སླེབས་དུས་ཙམ་པ་དཔེ་དངངས་སྐྲག་སྐྱེས་ནས་ཡང་དཀའ་ངལ་དེ་འདྲ་མང་པོ་འཕྲད་མཁན་བྱུང་ཡོད་རེད། དེ་འདྲ་དུས་ཙམ་པ་ཨ་ནི་སྐར་མ་1་ཉུང་མཐའ་ལ་བཞག་བྱས་དེའི་རྗེས་ལ་ཨ་ནི་ད་ཅིག་ཨང་ཀི་ག་རེ་ཐོན་གྱི་ཡོད་ནའི་རེད། འོ་འདི་ང་ཚོ་གིས་ད་ཅིག་ཏག་ཏག་ཅིག་བརྩི་ཡ་རེད་ཤག་འདི་སྤྱིར་བཏང་ཁོ་རང་ཨ་ནི་སྲོག་རླུང་གཟུགས་པོ་ནང་ལོགས་ལ་ཨ་ནི་95ཚད་གཞི་འདི་གི་ཡང་སྒང་ལ་ཡོད་ན་ང་ཚོ་གི་ནོར་མལ་ལབ་ར་ད་ཅིག་གི་དཀའ་ངལ་ཡོད་མ་རེད་ལབ་ནས་འདུག་བརྩི་གི་ཡོད་རེད། ད་དམིགས་བསལ་94ལས་མར་ཆག་གི་ཡོད་ན་ད་དེ་ཚོ་ནད་པ་དེ་ཚོ་ད་ཛ་དྲག་ག་བྱས་ཁོ་རང་ཚོ་ལ་ནི་ནང་ལ་བཞུགས་ཡ་ཡོད་མ་རེད། ཨ་ནི་ཡིན་གཅིག་ཨོག་སི་ཇན་བཏང་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ཨ་ནི་སྨན་ཁང་ཆེ་ལ་འགྲོ་ཡ་གི་ད་འདུག་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ཨ་ནི་ཨང་ཀི་འདི་90ལས་མར་ཆག་ན་ད་དཔེ་ཧ་ཅང་གི་ད་ཛ་དྲག་པོ་འགྲོ་ཞིག་བརྩི་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ཨ་ནི་སོ་སོ་དུས་ཚོད་ཏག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 ་ལ་དུས་གསུམ་ལྟ་ཡ་འདི་ག་འདྲས་བྱེད་དགོས་ཡོད་མེད་དེ་ཏག་ཏག་བྱས་ནས་ཨ་ནི་ཨོག་སི་ཇན་ག་ཚོད་འདུག་ལྟ་ན་ཨ་ནི་ཡག་པོ་ཡོད་རེད། འདི་ནི་ཞུ་ཡ་གསུམ་པ་དེ་ལ། ད་ད་ལྟ་དུས་ཚོད་དམིགས་བསལ་ད་ལྟ་དུས་ཚོད་དེ་ལ་ཨ་ནི་ཀོ་བིད་ན་ཚ་དེ་ཨ་ནི་ན་མཁན་ཡིན་ནའི་རེད་མིན་ནའི་རེད། ད་སོ་སོའི་ངོས་ནས་ཨ་ནི་སེམས་ཁྲལ་དང་དངངས་འཚབ་འདི་ད་ཁྱོན་ནས་བྱེད་ཡ་མི་འདུག་དེ་ཚོ་གི་ཨ་ནི་དམིགས་བསལ་གྱི་ད་ན་ཚ་ན་མཁན་འགྲོ་བཞིན་ན་འདི་སྒང་ལ་དངངས་སྐྲག་ཐོལ་པ་སྐྱེས་འདི་གི་ཨ་ནི་སོ་སོ་གི་ཅིག་དྲག་སྐྱེད་འགྲོ་ཡ་ལས་ཀྱི་ཨ་ནི་ དཀའ་ལས་ཁག་པོ་ཆགས་ཀྱི་འདུག་དངངས་སྐྲག་དང་དེ་འདྲ་ཚོར་བ་བྱས་ནས། འོ་དེ་གང་ཐུབ་ཐུབ་ཅིག་སེམས་པ་ལྷོད་ལྷོད་བྱས། ཨ་ནི་སོ་སོ་སྨན་བཅོས་འདི་ཚོ་ཏག་ཏག་བྱས། ད་འདི་ཚོ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དེ་མཉམ་དུ་ཨ་ནི་ཞལ་ལག་འདི་ཚོ་དུས་ཚོད་ཏག་ཏག་མཆོད་ཡས་དང་བཅུད་ལྡན་པ་མཆོད་ཡས་བྱས། ཨ་ནི་ཆུ་འདི་ཚོ་ཡིན་ནའི་གི་ཉི་མ་གཅིག་ལ་ཉུང་མཐའ་ལ་ལི་ཊར་3་དེ་འདྲ་འཐུང་ཡས་ཀྱི་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ཅིག་འབོད་སྐུལ་རང་ཡིན། ཨ་ནི་འདི་སྔོན་ལ་ཀུན་ལགས་ཀྱིས་ཞུས་སོང་། ད་ད་ལྟ་དུས་ཚོད་འདི་ལ་ཨ་ནི་གལ་སྲིད་ཀོ་བིད་ཀྱི་ཨ་ནི་ནད་རྟགས་ཡོད་ར་ཅིག་ན་སོ་སོ་ལ་ཡིན་ནའི་རེད། སོ་སོ་ཨ་ནི་ནང་མི་ནང་ལ་ཡིན་ནའི་རེད། རོགས་པ་ནང་ལ་ཡིན་ནའི་རེད། ཡིན་གཅིག་མིན་གཅིག་ལམ་སང་ནད་རྟགས་ཐོན་པ་དང་ཨ་ནི་སྨན་ཁང་ལ་ཕེབས་རོགས་བྱེད་ཞུ་ཡ་ཡིན། སོ་སོ་ཨ་ནི་ཛ་དྲག་པོ་ན་ཚ་འདི་ཨ་ནི་ནད་རྟགས་ཛ་དྲག་པོ་མ་ཆགས་བར་དུ་ནང་ལ་འདུག་ཨ་ནི་མ་བཞུགས་རོགས་གནང་། འདི་ཚང་མ་ལ་ཨ་ནི་སོ་སོ་ལ་གི་བྱས་གཞན་དག་ཚང་མ་ལ་ཨ་ནི་འདུག་ཕན་གྱི་འདུག་ཨ་ནི་དེ་རིང་ད་ག་རང་ཡིན། ཐུགས་རྗེ་གནང་།